ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ་ས་མཐའི་རྒྱལ་མཚན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་དགོས་པའི་ལྷ་མཁན་འཕགས་མཆོག་རྒྱལ་རོང་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདིར་རིས་མེད་མཁས་པའི་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་ཨ་ནི་མཁན་རིན་པོ་ཆེ་དང་མཁན་པོ་ལས་ཟུར་རྣམ་པ། དེ་བཞིན་དུ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ལ་ཕེབས་པའི་མཁས་དབང་དགེ་བཤེས་རྣམ་པ། དེ་བཞིན་དུ་ཨ་ནི་དགེ་འདུན་དམངས་དང་བཅས་པ་ལ་ཞོགས་པའི་ཚ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་གུས་པ་རང་ཉིད་ཡིན་ན་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ནང་ལས་ཨ་ནི་དེ་འདྲ་ཅིག་ཡིན། མིང་ལ་བསྟན་འཛིན་སྒྲོལ་དཀར་དང་། ཨ་ནི་1996ལོ་ལ་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ཆོས་ཞུགས་གནང་ནས་2018ལོ་ལ་དགེ་བཤེས་མའི་དེ་འདྲ་ཞིག་ཐོན་པ་བསླབ་པ་ཐོན་པ་ཡིན། ཨ་ནི་དེ་རིང་འདི་ལ་ཨ་ནི་ད་ལྟ་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་རྩོམ་ཤོག་འདི་ཀློག་པ་པོ་རྣམས་ལ་ཅིག་ཁ་ཚ་གོ་རྟོགས་དང་བློ་སྐྱེད་གསར་པ་མང་ཡོད་རྩོམ་ཤོག་དེ་བྲི་རོགས་ཟེར་ཨ་ནི་དེ་རིང་གསུངས་འདུག་དེ་གུས་པ་རང་ཉིད་དེ་སྐྱེས་སྟོབས་ཀྱི་ཤེས་རབ་དང་ཨ་ནི་ཅིག་ཁོང་ཡང་མེད་པ་དང་ཅིག་དེ་ཙམ་གྱི་མྱོང་བ་མེད་པ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་ཡི་རྩོམ་ཤོག་ཅིག་བྲི་ཐུབ་མ་སོང་། དེ་ཡིན་ན་ཡང་ད་ཅིག་མཁན་མོ་བློ་སེང་གླིང་ཞི་བའི་གྲྭ་ཚང་ཡི་ངོས་ནས་གུས་པ་རང་ཉིད་ལ་ཆེ་མཐོང་བྱས་འདི་འདྲའི་ཡི་ཨ་ནི་དུས་བཟང་པོ་གོང་ས་མཆོག་གི་སྐུའི་གོ་སྟོན་དང་ཨ་ནི་གནས་བཟང་པོ་མཁན་མོ་བློ་སེང་གླིང་ཞི་བའི་གྲྭ་ཚང་བརྗོད་བྱ་གཏིང་ཟབ་པོ་སྤྱོད་འཇུག་ཡིན་པའི་ནང་ལས་ཅིག་ལེའུ་དང་པོ་བྱང་ཆུབ་སེམས་དཔའི་ཕན་ཡོན་སྐོར་ལ་འདི་ལྟ་བུའི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ན་དེ་རིང་འདི་ནས་མ་ཨ་ནི་དང་པོ་ཡི་རྟེན་འབྲེལ་ཡི་ཚོགས་དེ་ཆོས་སྤྱོད་དུ་མ་ཅིག་འགྲོ་ཆོག་པ་ཞེས་ཞུ་བ་ཡིན། གྲངས་མེད་གསུམ་དུ་ཚོགས་གཉིས་མཐར་ཕྱིན་ཅིང་། རྫོགས་སངས་རྒྱས་ཀྱི་གོ་འཕང་མཆོག་བརྙེས་པ། མི་མགོན་རྡོ་རྗེ་འགྲོ་ཀུན་གསུང་དབྱངས་ཀྱིས། རྣམ་གྲོལ་ཞིང་དུ་འདྲེན་མཛད་གང་དེར་འདུད་ཅེས་པ་དེ་སྟོན་པ་ཐུབ་པའི་དབང་པོ་ལ་མཆོད་པར་བརྗོད་པ་ཡིན། ཚོགས་གཉིས་རྒྱ་མཚོ་གཙུག་པ་གླིང་དབང་འཕྲིན་ལས་འོད་དཀར་མཆེད་པའི་གར། རྒྱལ་མཚན་རླབས་ཀྱི་རྩེ་དགའ་དང་འཕྲོག་བསམ་བྱུང་བཞད་པ་སྤྲུལ་མཛད་ཅིང་། རྟེན་འབྱུང་སྨྲ་བའི་གསུང་གི་དབང་ཕྱུག་ཞི་བདེའི་མགོན་པོ་གང་དེར་མཆོད། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། རྫོགས་བྱང་བར་དུ་བདག་སྐྱོབ་ཅིག་ཟེར་བ་དེ་རྒྱལ་བ་ཐམས་ཅད་བདག་པོ་ལ་མཆོད་པར་བརྗོད་པ་བྱས། བཤད་སྒྲུབ་བསྟན་པའི་འབྱུང་གནས་ཆོས་མཚོ་ཆེ། འཆད་རྩོད་རྩོམ་པའི་ཆ་བྱད་རྒྱན་མཛད་པའི། བཤེས་གཉེན་ཀླུ་དབང་ཚོགས་ཀྱི་ཞབས་རྡུལ་ཀུན། སྤྱི་བོར་འདུད་དོ་བདག་ལ་དངོས་གྲུབ་སྩོལ་ཟེར་ཡང་དེ་རང་ཉིད་ཀྱི་བཀའ་དྲིན་ཆེ་བའི་ཡི་གེ་དངོས་དུ་བརྒྱུད་པའི་སྒོ་ནས་དགེ་བ་བླ་མ་དགེ་བའི་བཤེས་གཉེན་རྣམས་ལ་མཆོད་པར་བགྱི་བ་ཡིན། འདིར་དེ་རྗེས་ད་བཞད་གད་དང་འཕགས་པ་ཡོངས་མགོན་སྐྱོང་ཅེས་ཞུས་པའི་མདོ་ལས་ལེགས་ཉེས་སུ་དྲངས་པ་ལས། སྟོན་པ་ཆེ་བ་སྐྱེ་བ་མེད་པའི་ཚོགས་མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་དེ་དག་ཐུགས་བསྐྱེད་མངའ་བའི་ཐབས་སུ་རིགས་པ་བརྒྱ་དག་གིས་ནི་བཙུན་པར་མཛད་ཅེས་གསུངས་པ་བཞིན། སྟོན་པ་ཐུགས་རྗེ་ཅན་གྱིས་འགྲོ་བ་རྣམས་དེ་ཁོ་ན་ཉིད་མི་ཤེས་དབང་འཁོར་བ་ལ་གཟིགས་པ་དང་རིགས་པ་བརྒྱ་ཕྲག་དུ་མའི་སྒོ་ནས་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་གཏན་ལ་ཕབ་པ་དང་། དེ་ཡང་ཀྱི་ཨ་ནི་ཀྱི་ཡན་ལག་འདི་དག་ཐམས་ཅད་པ་ཐུབ་པའི་ཤེས་རབ་མཐོང་དུ་བཟུང་ཞེས་གསུངས་པ་བཞིན། ཆོས་ཀྱི་ཕུང་པོ་ཇི་སྙེད་ཀྱི་བཀའ་སྩལ་པ་འདི་དག་ཐམས་ཅད་གདུལ་བྱ་མྱ་ངན་ལས་འདས་པའི་ཆེད་ཁོ་ནར་བཟུང་བ་དང་། དེ་ཡང་ཀྱི་མྱ་ངན་ལས་འདས་པའི་ཐར་པ་ཐོབ་པའང་འཁོར་བའི་ཆོས་དང་འབྲེལ་བ་ལ་དེ་ལྟ་བུའི་སྐྱེ་རྒ་ན་འཆི་ལ་སོགས་པ་མཚུངས་པས། ཨ་ནི་འཁོར་བའི་ཆོས་ལ་ཐོག་མར་རྒྱབ་ཀྱིས་ཕྱོགས་པར་གྱུར་པས་འཁོར་བའི་རྩ་བ། གཅོད་བྱེད་དེ་ནས་ཡི་འཁོར་བ་སྤོང་བར་བྱེད་པའི་རྒྱུ་ཡི་གཙོ་བོ་ངེས་འབྱུང་གི་བསམ་པ་དང་། འཁོར་བའི་རྩ་བ་གཅོད་བྱེད་ཀྱི་ཨ་ནི་ཡང་དག་པའི་ལྟ་བ། ད་ཀྱི་འཁོར་བ་སྤྱི་དང་བྱེ་བྲག་ཡི་ཉེས་དམིགས་ལེགས་པར་མཐོང་ནས་དེ་ལ་ངེས་པ་ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་གྱི་སྟེ། འཁོར་བའི་ལྟ་བ་བདག་འཛིན་ས་བོན་དང་བཅས་པ་ལ་ཨ་ནི་བཟུང་བཅུག་ནས་ཐར་པ་ཐོབ་ན་ཡང་ཨ་ནི་གཏན་གྱི་ཐར་པ་དེ་འདྲའི་ཡི་ཐོབ་མི་ཐོབ་ཡིན་པ་སོང་ཙང་བྱང་ཆུབ་སེམས་རིན་པོ་དེ་ནི་ཡི་ཨ་ནི་སྒྲིབ་གཉིས་སྤོང་བའི་ཡི་ཐར་པ་ཐོབ་པའི་ཐབས་ཀྱི་གཙོ་བོ་དམ་པར་བསྟན་པ་དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ་ལ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞེས་གསུངས་པ་བཞིན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་ཡང་དག་པའི་ལྟ་བ་དང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། བྱང་ཆུབ་ཀྱི་སེམས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཡི་ངེས་འབྱུང་གི་བསམ་པ་གསུམ་དང་། དེ་ཡང་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་འཇམ་པའི་དབྱངས་ལ་སྤྱིར་ཆོས་ཀྱི་རྣམ་གྲངས་མང་ཡང་ཨ་ནི་ཐར་པའི་རྒྱུར་འགྲོ་བ་ནི་གསུམ་སྟེ་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཞེས་གསུངས་པའི་ནང་ལས་ད་དེ་རིང་ངས་བཤད་ཡ་བརྗོད་བྱ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་བཅས་པའི་སྐོར་ལ་ཡིན། ད་དེ་འདྲའི་ཡ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་བཅས་པའི་དེ་འདྲའི་ཡ་ད་ཅིག་མདོ་ལ་མར་བཤད་ཡོང་དུས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ལས་དངོས་སྟོབས་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་སྟོབས་ཀྱི་རིམ་པ་གཉིས་ཀྱི་ནང་ནས། སྦས་དོན་དངོས་སྟོབས་ཀྱི་རིམ་པ་དེ་རྗེ་བཙུན་བྱམས་པ་མགོན་པོ་ཡིས་མངོན་བརྗོད་དོན་70འི་ནང་ལས་བསྟན་བཅོས་མངོན་རྟོགས་ཀྱི་མར་བཀྲལ་ཚེ་དེ་ནས། ཨ་ནི་ཁ་ས་དངོས་པོ་བརྒྱད་བརྗོད་བྱ་བསྡུས་ན་དངོས་པོ་བརྒྱད་ནང་ལས་ཅིག་རྣམ་མཁྱེན་སངས་རྒྱས་ཀྱི་ཆོས་ནང་ལ་མར་ཅིག་སེམས་ཅན་སུ་ཆོས་ཅན་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་ཀུན་མཁྱེན་ཡེ་ཤེས་མཚན་ཉིད་བཞག་ནས་དེ་ནས་མར་སེམས་ཅན་གྱི་འཁྲུལ་བ་ཅིག་ཡིན་ས་རེད། ན་དེ་ཡང་ཅིག་ཨ་ནི། གཞུང་ཆེན་པོ་ནང་ནས་ཐེག་ཆེན་སེམས་བསྐྱེད་མར་བཤད་ཡོང་དུས་ཐེག་ཆེན་སེམས་བསྐྱེད་ཡི། ཨ་ནི་ག་རེ་ཟེར་དང་པོ་རྟེན་དང་རྒྱུ། ངོ་བོ་དང་ཨ་ནི་ག་རེ་ཟེར་དེ་དབྱེ་བ་དང་ས་མཚམས་ཟེར་དེ་རིགས་གསུངས་འདུག་དེ་ང་ད་རེས་བརྗོད་བྱ་དེ་སྐབས་སུ་བབས་པའི་བྱང་ཆུབ་སེམས་ཕན་ཡོན་ཡོད་པ་སོང་ཙང་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་ཞེས་དེ་འདྲའི་ས་བཅད་རྣམ་པ་བདུན་སྐོར་ནས་མར་ཅིག་བཀྲལ་བ་ཡིན། དེ་ཡང་ས་བཅད་རྣམ་པ་བདུན་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་ཅེས་དང་པོ། ཕན་ཡོན་མཐུ་དང་ལྡན་པའི་བྱང་ཆུབ་སེམས་རིན་པོ་ཆེ་དེ་ཉིད་ཨ་ནི་རྟེན་ག་འདྲའི་སྟེང་ལ་སྐྱེ་གི་རེད། ཨ་ནི་རྒྱུ་ག་འདྲས་ཅིག་ཡོད་རེད། རྒྱུ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་རྒྱུའི་གཙོ་བོ་དེ་ག་རེ་ག་རེ་རེད་འདུག་ཨ་ནི་དེ་འདྲ་ཡི་བྱང་ཆུབ་སེམས་རིན་པོ་ཆེ་ཡི་ངོ་བོ་དེ་ག་འདྲས་ཅིག་རེད། ཨ་ནི་དབྱེ་བ་ག་རེ་འདུག་དེ་ལ་ཨ་ནི་དབྱེ་བ་དེ་དག་ཡི་ས་མཚམས་ག་རེ་ག་རེ་ཞུ་བ་རེད་ཟེར། ཨ་ནི་ས་བཅད་རྣམ་པ་བདུན་སྐོར་ལ་མར་བཀྲམ་ཡོད་དེ། ས་བཅད་མཐའ་མ་གཉིས་དེ་ཨ་ནི་གར་སོང་འདི་སྔོན་ལ་བགྲོ་གླེང་མང་པོ་ཅིག་འགྲོ་ཚར་སོང་། དེ་ཞུ་མི་དགོས་བྱས། ད་ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཨ་ནི་སྤྱིར་བཏང་ཅིག་རྒྱ་བོད་ཀྱི་མདོ་དང་བསྟན་བཅོས་ཡི་མང་ལ་དཔེ་ད་ཧ་ཅང་ཡང་མང་པོ་ཅིག་རེད་དེ། ངས་འདི་རེ་ཁ་ཤས་ཡིག་ཚོགས་ད་ཅིག་འདིའི་ནང་ལ་དྲངས་ཞིག་ཡོད་དེ། རྩ་བ་དང་པོ་ཅིག་དེ་ནས་རྗེ་རིན་པོ་ཆེ་ཡིས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཞེས་པ་དེ་རེད། ངེས་འབྱུང་གི་བསམ་པ་ཡིན་ན་ཡང་རྣམ་དག་སེམས་ཀྱིས་ཟིན་པ་མེད་ན་ཕུན་སུམ་ཚོགས་པའི་རྒྱུའམ་ཡང་དག་པའི་སངས་རྒྱས་ཀྱི་རྒྱུར་འགྲོ་གི་མ་རེད་གསུངས་པ་དེ་གཅིག་བྱས། ཨ་ནི་དེ་ནས་ཡིན་མདོ་ཞེ་ན། དཀོན་མཆོག་བརྩེགས་པ་ལ་སོགས་པའི་ནང་ལས། ཨ་ནི་ཀྱི་འགྲོ་བ་ལྷ་དང་བཅས་པ་རྣམས་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། དཔེར་ན་ཁོང་ཁ་སང་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་བརྟེན་པའི་གང་ཟག་དེ་དག་གིས་བྱ་རོག་ལ་ཟས་ཀྱི་བགྱིས་པ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་འགྲོ་བ། སངས་རྒྱས་པའི་རྒྱུར་འགྲོ་བ། རྒྱལ་སྲས་ཀྱི་སྤྱོད་པ་འགྲོ་བ། དེ་ལ་ཡང་བྱང་ཆུབ་སེམས་ལྡན་པ་དེ་ནས་དེ་བཞིན་གཤེགས་པ་རྣམས་ཀྱི་སྲས་དང་འདྲ་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤོས་དང་འདྲ་བ། ཚེ་འདི་ལ་ཅིག་ཁ་སང་ཐེག་པ་ཆེན་པོའི་ལམ་དུ་ཞུགས་མ་ཞུགས་དང་སངས་རྒྱས་པའི་གོ་འཕང་ཐོབ་མ་ཐོབ་དེ་བྱང་ཆུབ་སེམས་རིན་པོ་ཆེ་འདི་ཉིད་ལ་རག་ལས་པ་དེ་འདྲ་གསུངས་བཞག་དེ་ཡང་རྒྱུད་ཕྱི་ནང་འདི་འདྲ་རེད་དེ། ཁ་སང་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། འཇམ་དཔལ་བྱང་ཆུབ་སེམས་དཔའི་སྤྱོད་པ་གང་དག་ཡང་སྐྱོར་བྱུང་བའི་བྱང་ཆུབ་སེམས་དཔའ་དེ་དག་ནི། ཨ་ནི་ཁ་སང་གཟུངས་སྔགས་ཀྱི་ཡང་དག་པའི་དཀྱིལ་འཁོར་ལ་ཞུགས་པར་བྱ་ཡི། གང་དག་གིས་བྱང་ཆུབ་ཡེ་ཤེས་རྫོགས་པར་མ་གྱུར་པ་དེ་དག་ནི། དེ་དག་མི་བྱ་སྟེ་དཀྱིལ་འཁོར་ལ་བལྟ་མི་གཞུག་ཕྱག་རྒྱ་དང་གསང་སྔགས་བསྟན་པར་མི་བྱའོ་ཞེས་བྱང་ཆུབ་ཡེ་ཤེས་རྫོགས་པར་དེ་འདྲའི་རྒྱུད་ལ་མ་སྐྱེས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་དབང་དང་དམ་ཚིག་དེ་རིགས་ཞུ་བ་ཕར་བཞག་ནས་དཀྱིལ་འཁོར་ཙམ་ཡང་བལྟ་བར་མི་ནུས་པ་དེ་རེད་གསུངས་འདུག་ད་དེ་བཞིན་དུ་སྤྱོད་འཇུག་རྩ་འགྲེལ་ནང་ལ་མ་ཅིག་གསུངས་པ་ཡིན་ན་སྤྱོད་འཇུག་རྩ་བ་ལས། དཔེ་དྲུག་གི་སྒོ་ནས་དེ་རིང་མ་བསྟན་ཏོ། སྨན་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འབྲུ་མི་ཟད་འཕེལ་བའི་དཔེ། སྡིག་པ་ཆེན་པོ་འཇོམས་ནུས་པའི་དཔེ། ཨ་ནི་སྡིག་པ་ཚད་མེད་པ་ཞི་བའི་དཔེ། ཉེས་པ་ཆེན་པོ་འཇོམས་ནུས་པའི་དཔེ། ཕན་ཡོན་མདོ་ལས་བསྟན་པའི་ཚུལ་ཟེར་མཁན་གྱི་ཨ་ནི་དེ་ནི་དཔེ་དྲུག་གི་སྒོ་ནས་དེ་ནི་བསྟན་པ་རེད། དང་པོ་དེ། ཨ་ནི་སྤྱོད་འཇུག་རྩ་བ་ནམ་རྒྱུན་ང་ཚོ་ཡང་དག་ཡང་གསུངས་འདུག་པ་དེ། གསེར་མཆོག་རྩི་ཡི་རྣམ་པ་མཆོག་ལྟ་བུ། མི་ཚངས་ལུས་འདི་ལ་ནི་རྒྱལ་བས་བཀོད། རིན་ཆེན་རིན་ཐང་མེད་པར་གྱུར་པ་ཡི། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་མཁན་དེ་རེད། དཔེར་ན། རྒྱུ་དང་ངོ་བོའི་སྒོ་ནས་མི་ཚང་བ་གཅིག་ཁར་རྒྱུ་དང་། རྒྱུའི་སྒོ་ནས་གཅིག་ལས་དང་ཉོན་མོངས་གཞན་དབང་དུ་བྱས་པའི་བཞག་ནས་ལག་རྗེས་ལ་བཞག་པ་ལ་བརྟེན་ནས་ཨ་ནི་དེ་མི་ཚང་བ་ཕུང་པོ་ཅིག་ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་ཡི་གཉིས་ཡས་པས་དེ་རྒྱལ་པོའི་སྐུ་དེ་འདྲ་གྱུར་པ་རེད་ཟེར། དཔེར་ན་ཨ་ནི་གསེར་སྲང་གཅིག་གིས་ལྕགས་སྲང་དང་སྲང་དུ་གྱུར་པའི་ཁ་ས་གསེར་དུ་གྱུར་པ་ཞིག་ཟེར་དཔེ་དེའི་སྒོ་ནས་གསུངས་བཞག་ད་གཉིས་པ་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་དེ་རེད། ད་རྩ་བ་བྱས་ན། དེ་རེད་ཤག་འགྲོ་བའི་དེད་དཔོན་ཆེན་པོ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ཀྱང་རིས་ཆད་པས། འགྲོ་བའི་གནད་དུ་སྐྱེས་པ་ཕྲ་འདོད་པ། རྒྱལ་སྲས་བྱང་ཆུབ་ཚུལ་ལ་བརྟེན་པ་གསུངས་ཟེར་མཁན་དེ་རེད། དེ་འདྲ་ཡི་དཔེ་དེ་གཅིག་གསུངས་ཤག་ད་གཉིས་པ་དེ་འབྲས་བུ་མི་ཟད་འཕེལ་བའི་དཔེ་དེ་རེད། དགེ་བ་ཞིག་གིས་ཆུ་ཤིང་བཞིན་དུ་འདི། འབྲས་བུ་མི་ཟད་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་བྱེད་པ་མི་ཟད་འཕེལ་བར་འགྱུར་ཟེར་མཁན་དེ་དཔེར་ན། ཨ་ནི་ཀྱི་ཆུ་ཤིང་ལྟ་བུ་དེའི་འབྲས་བུ་ཡང་བསྐྱར་གྱིས་སྐྱེས་ཟ་ན་ཡང་བསྐྱར་དེ་ཟད་འགྲོ་གི་རེད་དེ། བྱང་ཆུབ་སེམས་རིན་པོ་ཆེའི་འབྲས་བུ་གཅིག་དེ་སྨིན་པ་དེ་གལ་སྲིད་སངས་མ་རྒྱས་བར་དུ་ཇི་སྲིད་ཀྱི་ཕ་རོལ་ཏུ་ཕྱིན་པའི་གནས་མ་སླེབས་བར་དུ་འབྲས་བུ་མི་ཟད་པར་གོང་དུ་འཕེལ་བ་རེད་ཟེར་མཁན་དེ་འདི་རེད་ཤག་ད་འདི་རེད་མདོར་བསྡུས་དེ་བཞིན་ས་བཅད་གཉིས་པ་དེ་དེ་རེད། ད་རྟེན་དེ། ད་བྱང་ཆུབ་སེམས་དཔའི་རྟེན་དེ་ལ་སྤྱིར་བཏང་གི་རྒྱུ་ལུས་རྟེན་དང་སེམས་རྟེན་གཉིས་མང་པོ་ཡོད་པའི་ནང་ལས། ད་ལྟ་ངས་དེ་བྱས་པ་དེ་ལ་ད་དེ་ཡིན། སེམས་རྟེན་དེའི་སྐོར་དེ་ལ་དྲངས་ཞུ་ཡོད། དེ་ཡང་དེ་འདྲའི་ཤ་ཁ་ས་རྗེ་རིན་པོ་ཆེ་ལེགས་བཤད་ཟིན་བྲིས་ལས། རྒྱལ་བ་ལ་དམིགས་པའི་དད་པ་དང་སེམས་ཅན་ལ་དམིགས་པའི་སྙིང་རྗེ། ཨ་ནི་དེ་འདྲའི་ཅིག་གི་རྒྱལ་བའི་ཆོས་བཞག་ཁ་ས་ཐེག་ཆེན་སེམས་བསྐྱེད་ཀྱི་རྟེན་དེ་འདྲ་བཞག་ད་དེ་ཡང་ཨ་ནི་ཅིག་གི་རྟེན་དེ་ལ་སྤྱིར་བཏང་སེམས་རྟེན་དེ་ལ་བཤད་སྲོལ་མི་འདྲ་བ་དེ་འདྲ་མང་པོ་ཡོད་འདུག་ཨ་ནི་བླ་མ་རྗེ་བཙུན་པ་ཡང་ཡིན་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་གང་རུང་དགོས་ཀྱི་རེད་གསུངས་ཡོད་འགྲོ། དེ་པཎ་ཆེན་བསོད་ནམས་གྲགས་པས་ཡིས་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་བསམ་གཏན་དེ་དངོས་གཞི་དང་ཉེར་བསྡོགས་གང་རུང་དགོས་ཀྱི་མ་རེད་ཟེར་ཡང་དེ་ཀྱི་ཡིག་ཆ་ཏོག་ཙམ་མི་མཐུན་པ་དེ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་དེ་ནས་མ་དེ་ནས་བྱང་ཆུབ་སེམས་ཀྱི་ད་དེ་འདྲ་ཡི་རྟེན་དང་རྒྱུ་དེ་འདྲ་མང་པོ་ཅིག་ཡོད་པའི་ནང་ལ་དེ་འདྲ་ཡི་རྒྱུ་ཡི་སྤྱིར་བཏང་བྱང་ཆུབ་སེམས་ཀྱི་རྒྱུ་ལ་དེ་ཁ་ས་རྒྱུ་བཞི་ལས་སྐྱེ་བ། རྐྱེན་བཞི་ལས་སྐྱེ་བ། སྟོབས་བཞི་ལས་སྐྱེ་བ་དེ་འདྲ་མང་པོ་ཅིག་ཡོད་པའི་ནང་ལ་རྒྱུ་གཙོ་བོ་དེ་ལ་ག་རེ་བཞག་གི་རེད་ལབ་ཟེར་ན། ཨ་ནི་དེ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐོག་སྐྱེ་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་ཐོག་སྐྱེ་བ་གཉིས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐོག་སྐྱེ་བ་དེ་མར་ཤེས་དྲིན་དྲན་དྲིན་གཟོ་དེ་འདྲ་ཟེར། བདག་གཞན་མཉམ་བརྗེའི་སྒོ་ནས་ཐོག་སྐྱེ་བ་དེ་ལ་ཡང་ཅིག་དེ་འདྲ་ཞིག་ག་རེ་ཟེར། ད་རྒྱུ་བདག་གཞན་བསལ་བའི་བྱམས་པ་ལ་བརྟེན་ནས་བདག་གཞན་དངོས་སུ་བརྗེ་ཚུལ་དེ་ལ་ཡང་ཅིག་རང་གཅེས་འཛིན་ཡི་དང་པོ་བདག་གཞན་མཉམ་པར་བསམ་པ། རང་གཅེས་འཛིན་ཡི་སྒོ་སྐྱོན་དེ་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡི་ཡོན་ཏན་དེ་ཨ་ནི་སྒོ་དུ་མ་ནས་བསམ་པ་དང་དེ་འདྲའི་ཅིག་ཨ་ནི་ད་མང་པོ་ཡོད་འདུག་ད་དེ་འདྲའི་ཡི་བདག་གཞན་མཉམ་པའི་སྒོ་ནས་སྤྱིར་བཏང་ཡི་བྱང་ཆུབ་སེམས་རིན་པོ་ཆེ་སྐྱེ་ཚུལ་དེ་ལ་ཨ་ནི་རྒྱུ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་བདག་གཞན་མཉམ་བརྗེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཐོག་སྐྱེ་ན་ཡང་བདག་གཞན་མཉམ་བརྗེའི་སྒོ་ནས་ཐོག་སྐྱེ་བ་ག་འདྲས་ཅིག་ཡིན་ཀྱང་ཨ་ནི་ཐོག་མ་ཅིག་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཕལ་ཆེར་ཅིག་ཨ་ནི་སྔོན་དུ་འགྲོ་བའི་སྒོ་ནས་ཐོག་སྐྱེ་དགོས་པ་ཡིན་པ་འདྲ། ད་དེ་འདྲ་དེ་ཨ་ནི་ བདག་གཞན་བསམ་པའི་སྒོ་ནས་བདག་གཞན་མཉམ་བརྗེའི་སྒོ་ནས་ཐུགས་དེ་འདྲ་སྐྱེས་ཡོང་དུས་ཨ་ནི་དེ་འདྲ་ཡི་བདག་གཞན་སྐྱེ་བའི་ཡི་ཨ་ནི་ཁ་ས་སྐྱེ་བའི་གི་སེམས་སྐྱེ་བ་དེ་ལ་གེགས་འདྲ་བོ་ཅིག་གཙོ་བོ་ཡི་བདག་གཞན་གཉིས་གཏུག་མེད་དུ་འདྲེས་པའི་འཛིན་པ་དང་ཨ་ནི་གི་བདག་གི་སྡུག་བསྔལ་གྱིས་གཞན་ལ་མི་གནོད་པའི་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པའི་ཨ་ནི་དེ་སྐྱེ་བའི་ཐོག་དེ་འབད་དགོས་ཀྱི་མི་འདུག་བ་གསུངས་པ་དེ་འདྲའི་སྒོ་ནས་ཨ་ནི་ལམ་རིམ་ཆེན་པོ་ལུང་དེ་འདྲའི་དྲངས་ཞུ། ད་སྤྱིར་བཏང་འདིའི་ནང་ལ་ཨ་ནི་གི་གོང་གི་མང་པོ་ཅིག་དྲངས་ཞུ་ཡོད་དེ་ནི་ཨ་ནི་དེ་རེ་རེ་ཐོག་ལ་ཞུ་མ་དགོས་བྱས། དེ་ནས་འོང་དེ་ནས་ཀྱི་ལྷོ་ཡ་ད་ཨ་ནི་དེ་རེད་གར་ས། རྒྱུ་བཞི་སྟོབས་བཞི་རྐྱེན་བཞི་དེ་ལ་བཤད་ཡོང་དུས་དང་པོ་དེ་ནས་རྒྱུ་བཞི་གྲུབ་ཐོབ་རྒྱུད་ཐོབ་རྩ་བའི་ཐོག་ད་དེ་ནས་དེ་ཏིས་སུ་འཕྲོ་ས་རྒྱུ་གྲུབ་ཐོབ་རྒྱུད་ཐོབ་རྩ་བའི་ཐོག་ཐུགས་ཐོབ་གུས་པ་གུས་པ་ལས་མི་བརྟན་པ་ནས་བརྟན་གྱུར་པ་ཞེས་པ་དེ། ཨ་ནི་དེ་འདྲ་ཡི་སྟོབས་བཞི་དང་རྒྱུ་བཞི་རྐྱེན་བཞི་དེ་འདྲ་ཡི་གསུངས་བཞག་དེ་འདྲ་ཡི་སྟོབས་དེ་འདྲ་བཞི་བཤད་ཡོང་དུས། རང་དང་རྒྱུའི་སྟོབས་ལས་སྐྱེས་ན་བརྟན་པ་དང་། གཞན་དང་རྒྱུ་རེའི་སྟོབས་ལས་སྐྱེས་ན་ཨ་ནི་མི་བརྟན་པ་དེ་འདྲས་གསུངས་བཞག་ད་དེ་བརྟན་མི་བརྟན་ཡི་དོན་དེ་ག་རེ་ཡིན་པ་ཟེར་ན་གཅིག་གི་ཉམས་དཀའ་ལས་ཡི་ཁྱད་པར་ཡོད་པ་གཞན་དང་གྲོགས་དགེ་བའི་བཤེས་གཉེན་ཡིས་ཟིན་པ་དང་ད་གཅིག་གི་རང་གི་གུས་པའི་སྟོབས་ཀྱིས་སྐྱེ་བ་དེ་འདྲས་ཡིན་ན་ཨ་ནི་ག་ས་ཐེག་ཆེན་སེམས་བསྐྱེད་དེ་སོགས་བརྟན་པ་ལ་སོགས་པ་དེ་འདྲས་ཡིན་གསུངས་འདུག་ཨ་ནི་དེ་ནས། འོ་དེ་འདྲས་ད་བདག་གཞན་མཉམ་བརྗེའི་སྒོ་ནས་དེ་འདྲས་ཡི་སེམས་མ་སྐྱེས་ནས་ཨ་ནི་གར་ས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་རུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་སྐྱེས། དེ་སྐྱེ་བ་ལ་ཨ་ནི་ཀྱི་དབང་པོ་རྣོན་པོ་ཡི་སེམས་སྐྱེ་ཚུལ་དེ་ཡིན་པ་སོང་ཙང་ཨ་ནི་སྟོང་པ་ཉིད་ལྟ་བ་དེ་ཕལ་ཆེར་རྟོགས་དགོས་པ་འདྲ་དེ་འདྲས་ཅིག་བྲིས་ཞིག་ཡོད། ཨ་ནི་འོ་དེ་རེད་དེ་རེད་ད། འོ་དེ་བྱང་ཆུབ་སེམས་ཀྱི་དེ་རེད་ག་ས་མཚན་ཉིད་ལ་སྐྱེས་པ་ཟེར་ཉེ་རེད། ཐེག་ཆེན་སེམས་བསྐྱེད་ཀྱི་ལྔ་པ་མཚན་ཉིད་ལ་སྐྱེས་པ་ཟེར་ཉེ་དང་མཚན་ཉིད་དེ་ལ་སྐྱེ་སྟངས་ཕྱེ་ཡོང་དུས་དེ་འདྲ་ཡི་ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཉེ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཉེ་དེ་རེད། སེམས་བསྐྱེད་པ་དེ་གཞན་གྱི་དོན་དུ་གཞན་རྒྱུད་ཀྱི་མྱང་འདས་ཐོབ་པའི་ཆེད་དུ་གཞན་དོན་ཕྱིར་ཞེས་ཉེ་དེ་ཨ་ནི་གཙོ་བོར་དམིགས་པ་གཞན་རྒྱུད་ཀྱི་མྱང་འདས་ལ་དམིགས་ནས། ཨ་ནི་གཞན་གྱི་མྱང་འདས་ཐོབ་པའི་ཆེད་དུ་ལ་འདི་རེ་ཐུགས་བསྐྱེད་པ་དེ་འདྲ་ཅིག་རེད། ད་དེ་འདྲ་ཡི་མཚན་ཉིད་དེ་ཡང་མདོ་ཡི་མ་བསྟན་ཚུལ་དེ་ཡོང་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་མཚན་ཉིད་པ་ནི་གཞན་དོན་ཕྱིར་ཞེས་པའི་ཞེས་ཏེ་ཐེག་ཆེན་སེམས་བསྐྱེད་ཡི་མཚན་ཉིད་དང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་སུ་ལ་ཨ་ནི་དེ་འདྲ་ཡི་གར་ས་འདུན་པ་གཉིས་དེ་བསྟན། སེམས་བསྐྱེད་པ་ནི་ཡང་དག་རྫོགས་པའི་བྱང་ཆུབ་དེ་བསྟན་ནས་འགྲོ་ཞིང་མདུན་དུ་ཡིན་པའི་སྒོ་ནས་འགྱུར་དེ་ས་ས་ཟླ་བ་མིག་ཞེས་སོགས་ཀྱི་ཨ་ནི་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་ཚོ་གར་ས་དེ་གྲངས་ངེས་དེ་ཚོ་བསྟན་ཡོད་པ་འདྲ། དེ་ཡིན་པ་སོང་ཙང་ད་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་གར་ས། སེམས་བསྐྱེད་ཚོ་དེ་གར་ས་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་དེ། ཨ་ནི་བྱང་ཆུབ་སེམས་ཀྱི་མཚན་ཉིད་དང་དེ་ལ་ཡང་གཅིག་གི་བླ་མ་རྗེ་བཙུན་པས་གསུངས་པ་ན་བྱང་ཆུབ་སེམས་དེ་ལ་གཅིག་གི་སེམས་བསྐྱེད་དང་དེ་ནས་ཁྱད་ཆོས་བཞི་དང་ཨ་ནི་ཁྱད་ཆོས་གསུམ་དང་ཨ་ནི་བསྐྱེད་བྱ་བཞི་འདྲ་བོ་དེ་འདྲའི་སྒོ་ནས་དེ་རེད། གསུངས་འདུག་ཐེག་ཆེན་གྱི་འཇུག་སྒོ་ཟེར་ཉེན་དང་། ཨ་ནི་དེ་འདྲ་ཡི་རྣམ་རིག་ཁྱད་པར་ཅན་ཟེར་ཉེན་དང་འོ་དེ་འདྲ་ཡི་བཞིའི་སྒོ་ལས་དེ་འདྲ་གསུངས་བཞག་ད་དེ་འདྲ་ཡི་ཨ་ནི་དེ་འདྲ་ཡི་བཞག་ཡོང་དུས་ཨ་ནི་བྱང་ཆུབ། གཞི་མ་ལ་སྐར་མ་2་ནང་ལ་ཨ་ནི་སྙིང་བསྡུས་བྱས་ནས་མཇུག་སྒྲིལ་བ་གནང་རོགས་གནང་། ལགས་སོ། འོ་དེ་འདྲ་ཡི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ད་སྤྱིར་བཏང་སེམས་བསྐྱེད་དེ་ཡི་ཨ་ནི་བཞག་ཚུལ་ཡི་ཆ་ལས་བྱས་ན་ད་ཏོག་ཙམ་དེ་འདྲ་ཡི། ཨ་ནི་ས་མཚམས་ལ་སོགས་པ་དེ་འདྲ་ཡང་མཐུན་མ་མཐུན་ཏོག་ཙམ་ཡོད་རེད། ད་ད་ལྟ་སྐར་མ་2་ཙམ་མེད་ཡ་ཡིན་པ་སོང་ཙང་ང་མཐའ་མའི་ཡས་འདི་ཡས་ཅིག་བསྔོ་བ་ནི་ཅིག་ཞུ་ཡ་ཡིན། རྣམ་དག་ངེས་འབྱུང་སེམས་ཀྱི་བསླབ་པའི་ཚུལ་གྱིས་ཚུལ་ཁྲིམས་གཙང་མའི་རྩ་བ་བརྟན། མཁས་བཙུན་བཟང་པོ་ཡང་དག་སྟོང་པོ་ཕྱོགས་དུས་ཀུན་ཏུ་རྒྱས་པའི་ཞིང་། འཆད་རྩོད་རྩོམ་པའི་འབྲས་བུ་ཡོད་ས་བསྟན་འགྲོའི་དཔལ་མགོན་འདུས་སྡེ་ཆེ། བློ་གསར་གླིང་ཞེས་བཤད་སྒྲུབ་གཏེར་ཆེན་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་མཁན་པོ་བློ་གསལ་གླིང་ཞི་བའི་གྲྭ་ཚང་དེ་ཆེ། ཞེས་སྒོ་གསུམ་དང་བ་ཆེན་པོས་ཡིད་ཀྱིས་བསྐོར་ཏེ་གང་ཞུ་འདུག་པ་ནི་འཆད་ཚུལ་འདིར་ལེགས་པའི་ཆ་ཅུང་ཟད་རེ་མཆིས་ཚེ། འདི་ནི་དགེ་བའི་བཤེས་གཉེན་རྣམ་པ་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར་བའི་རེ་སྨོན་དང་དོན་ལ་མི་གནས་པ་སོགས་ཉེས་སྐྱོན་རེ་མཆིས་པ་ཐམས་ཅད་ཕྱོགས་གསུམ་རྒྱལ་བ་རྒྱ་མཚོའི་སྤྱན་སྔར་འགྱོད་གདུང་དྲག་པོས་མཐོལ་བཤགས་སྙིང་དབུས་ནས་ཞུ་ཟེར། ཞི་རྒྱས་དང་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བའི་དུས་མཚམས་ལུང་ཚོགས་ཡོངས་སྤངས་པའི་དམ་པའི་གསུང་རབ་མཁའ་ལ་འཕེལ་བ་ཡང་འཛམ་གླིང་ས་ཁྱོན་རྟག་ཏུ་མཛེས་གྱུར་ཅིག་ལགས་སོ། ད་དང་པོ་ནས་དྲི་བ་གི་གོ་སྐབས་བླངས་ན་མ་གཏོགས་རྗེས་ལ་རྩ་ནས་རག་གི་མི་འདུག་བ། དགེ་བཤེས་གསེར་ལྟ་བུ་ལས་མང་པོ་ཅིག་ཞུགས་པ་ཡིན་ཙང་། དེ་ནས་དགེ་བཤེས་མ་ལགས། ང་དེ་སྤྱོད་འཇུག་གི་ལེའུ་དང་པོ་དང་འབྲེལ་ནས་དྲི་བ་བཀའ་འདྲི་གཉིས་ཞུ་ཡ་ཡོད། ད་འདི་མ་ཞུས་སྔོན་ལ་ད་དགོང་ངའི་གཡས་གཡོན་དུ་བཞུགས་པའི་དགེ་བཤེས། ཨོ། ཨོ། གསུངས་ན་གསུངས་ན། ད་དགོང་ང་ཡ་གི་དམ་བཅའ་བསྡད་དུས་སྐབས་ལ་ངའི་གཡས་གཡོན་ན་བཞུགས་པའི་དགེ་བཤེས་རྣམ་གཉིས་ཀྱིས་དྲི་བ་ཅིག་གནང་ཡོད་རེད་དེ། ཡ་གི་གླེང་སྟེགས་ན་སྡོད་དུས་སྐབས་སུ་དེ་ནས་སོ་སོ་མ་གི་ན་ལྟ་ཆ་ཚང་ཡ་གི་ན་ལྟ་བསྡད་པའི་བཟོ་འདྲ་བྱས་ཏེ་དྲན་པ་ཡང་བྱས་འགྲོ་གི་འདུག་དེ་ནས་ང་རང་ཚོ་ཆོས་བརྒྱུད་འདི་ལ་འཛོམས་པ་དེ་ཕན་ཚུན་རྗེས་སོར་བྱུང་ན་ཟེར་དང་། དེ་ཆོས་བརྒྱུད་ཀྱི་ཞལ་མཚམས་དེ་ཚོ་ཇུས་ཅིག་བྱུང་ན་ཟེར་ནས་དྲན་གྱི་ཡོད་རེད་བ་ལ། དེའི་ཆེད་དུ་ཡིན་པ་ཡིན་དུས་གཅིག་གཅིག་ལ་དགག་སྒྲུབ་རྩ་ནས་བྱེད་ཐུབ་ཡས་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཁ་སང་ངེད་ཀྱི་དེ་གཡས་ཕྱོགས་ལ་ཡོད་པའི་དགེ་བཤེས་ལགས་ཡིན་ས་ཡོད་དེ། མཐའ་བཞི་སྤྲོས་བྲལ་སྒྲུབ་པའི་གི་མ་གི་རིགས་པ་གསུམ་པོ་དེ་རྟགས་ཆོས་རེ་རེ་ནས་བཀོད་ནས་ཅིག་བཞག་རོགས་བྱེད་ཟེར་དུས་ནམ་རྒྱུན་དུ་ཡོད་རེད་དེ། ཡིན་ན་ཡ་གི་ལས་དེ་དྲན་པ་བརྗེད་ཚར་ཤག་ད་དེ་རིང་ངས་ཅིག་ཕུལ་བཞག་ན་ཡང་ན་ཇུས་འདྲ་བོ་ཅིག་ཆགས་ཀྱི་རེད་དྲན་སོང་། ད་དེ་འདྲ་རེད། མཐའ་བཞི་སྤྲོས་བྲལ་གྱི་རྟགས་ཆོས་དོན་གསུམ་བཀོད་ན། བུམ་པ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་གི་མཐའ་དང་པོ་ནི་བདེན་པ་བཀག་བྱེད་ཀྱི་རིགས་པ་དེ་རེད། གཉིས་པ་དེ། བུམ་པ་ཆོས་ཅན་བདེན་པར་བདེན་མེད་མ་ཡིན་ཏེ། ཨ་ནི་བདེན་པར་མ་གྲུབ་པའི་ཕྱིར་ཟེར་ཡ་དེ་རེད། དེ་ལུང་འདི་གིས་ག་རེ་རེད། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་རྣམས་ཇི་ལྟར་འགྲུབ། དངོས་པོ་གང་། དངོས་པོ་ག་རེ་གོ། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར་ཟེར་ཚིག་དེ་གིས་ཏག་ཏག་སྒྲུབ་ཀྱི་ཡོད་རེད་བ། བུམ་པ་ཆོས་ཅན་བདེན་མེད་མ་ཡིན་ཏེ། ཨ་ནི་བདེན་པར་མ་གྲུབ་པའི་ཕྱིར། བུམ་པ་ཆོས་ཅན་གཉིས་ཀ་མ་ཡིན་ཏེ། རེ་རེ་ནས་མ་གྲུབ་པའི་ཕྱིར། གཉིས་མེད་མ་ཡིན་ཏེ་གཉིས་ཀ་ཡིན་པ་མ་གྲུབ་པའི་ཕྱིར་ཟེར། འོ་འདུག་སེ་རེད་ད་ངོ་མ་བྱས་ན། ལགས་སོ། འོ་འདི་གཅིག་བྱས། དེ་ནས་ད་དགེ་བཤེས་ལགས་ལ་དགེ་བཤེས་མ་ལ་དྲི་བ་དེ་ཞུ་ཡས་ཅིག་ད་ལྟ་སྤྱོད་འཇུག་ལེའུ་དང་པོ་གི་ནང་ལོགས་ལ། དེ་གསུང་གི་ཡོད་རེད་བ་ལ། ང་འདི་ཚིག་གཉིས་པོ་དེ་ག་བ་འདྲ་ཞིག་མཐོང་འདུག་གི་ཡོད། གང་ཞིག་འདི་འདྲ་རྒྱལ་སྲས་སྦྱིན་བདག་ལ། ངན་སེམས་བསྐལ་པར་གྲངས་བཞིན་ངན་སེམས་བསྐལ་པར་གྲངས་བཞིན་བསྐྱེད་པ། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། གང་ཞིག་འདི་འདྲ་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་བསྐྱེད་པར་བྱེད་ན་དེ། ངན་སེམས་བསྐྱེད་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར་ཚིག་གཅིག་དང་། མ་གི་འོག་གི་ལ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དུས། དེ་གཉིས་ཀྱི་བར་ལ་ཚིག་ལ་ངོ་གདོང་ལ་ཕར་བྱས་པ་ཡིན་ན་འགལ་བ་བཟོ་འདྲ་ཅིག་ཡོད་རེད། དེ་གི་ལ་དགོངས་པ་ག་འདྲ་ཅིག་གནང་གི་ཡོད་ཟེར་གཅིག་ཞུ་ཡས་གཅིག་ཨོ་ད་གཅིག་གོང་ལ་གཅིག་གན་ལ་གཅིག་གཅིག་ལ། རྗེས་ལ་ཡང་བསྐྱར་དུས་ཚོད་བྱུང་ན་ཕུལ་གྱི་ཡིན། ལགས་སོ། ད་ལྟ་རྗེས་མ་དེ་ལ་དྲི་བ་སྐྱོན་རོགས་གནང་། དྲི་བ་དང་པོ་རྗེས་མ་དེ་ལ་གནང་རོགས་བྱོས། དེ་གཉིས་མི་འགལ་བ་དེ། ལགས་ལགས། དྲི་བ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་དམྱལ་བ་སྐྱེ་གི་རེད་ཟེར་གསུང་ཡ་དེ་དང་ཨ་ནི། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་དེ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་དེ་གཉིས་མི་འགལ་བ་གི་འགལ་སྤོང་། རྒན་གྱི་ཚིག་དེ་ཡག་པོ་མགོ་ཚོས་མ་སོང་། རྒན་ཡང་བསྐྱར་ཅིག་གསུང་རོགས་གནང་ཐུགས་རྗེ་ཆེ། ད་དོན་དག་འདི་རེད། ཨ་ནི་སྤྱོད་འཇུག་གི་ཕ་གིའི་འོག་ནས་མར་ཁོང་ཁྲོ་གི་ཉེས་དམིགས་བཤད་དུས་རེད་བ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ནི་དམྱལ་བ་སྐྱེ་གི་རེད་ཟེར་གསུངས་ཡོད་རེད་བ། ལ་ལ་ལ་འོང་། ད་ལྟ་ལེའུ་གཉིས་པ་གི་མཇུག་དེ་རེད། དང་པོ་གི་མཇུག་དེ་རེད། འོ་དེའི་ནང་ལ་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། ཁོ་ལ་གནོད་པ་བྱས་པ་ཡིན་ན་དེ་ཡར་འདྲེན་གི་རེད་གསུངས་ཤག་དེ་གཉིས་འགལ་སྤོང་ག་འདྲ་རེད་ཟེར་ད་དེ་རེད། བྱང་ཆུབ་སེམས་དཔའ་ལ་གནོད་པ་སྐྱེལ་བ་ན་དམྱལ་བར་སྐྱེ་གི་རེད་ཟེར་ཅིག་གསུངས་ཤག་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན་དམྱལ་བ་སྐྱེ་གི་རེད་ཟེར་ནས་གསུངས་ཤག་ཡང་བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་ན་དེ་ཡར་འདྲེན་གི་རེད་ཟེར་གསུངས་ཤག་འོ་དེ་གཉིས་འགལ་སྤོང་ག་འདྲ་བྱེད་ག་སེམས་དགེ་བ་གི་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེ་བ་ན་དམྱལ་བར་འགྲོ་གི་རེད་ཟེར་མཁན་དེ་སྐྱེས་པ་པོ་གང་ཟག་ཁོ་རང་དེ་བྱང་ཆུབ་སེམས་དཔའ་ལ་དམྱལ་བར་འགྲོ་ན་ཡ་ག་རེ་ཟེར་ཁོང་ཁྲོ་སྐྱེས་ན་དམྱལ་བར་འགྲོ་གི་རེད་ཟེར། མཚམས་མེད་ཀྱི་ལས་ལ་སོགས་པ་བསགས་པ་དེ་འདྲ་དམྱལ་བར་འགྲོ་གི་རེད་ཟེར། ཨ་ནི་འདྲེན་གི་རེད་གསུང་བ་དེ་བྱང་ཆུབ་སེམས་ལ་ཁོང་ཁྲོ་སྐྱེ་བ་ཡིན་ན་ཡང་དེ་འདྲའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་བརྟེན་པ་ཡིན་པ་སོང་ཙང་། ཨ་ནི་རྟེན་གྱི་གང་ཟག་ཁོ་རང་ཡང་ཁོ་སོ་སྐྱེ་འདྲའི་ཡུལ་བྱང་ཆུབ་སེམས་དཔའ་དེ་འདྲ་ཡིན། ཨ་ནི་དེ་འདྲ་ཡི་སེམས་ཅན་དེ་སྙིང་རྗེ་སྐྱེས་ནས་ཡར་འདྲེན་གི་རེད་ཞེས་པའི་དོན་ཡིན་ཟེར་ཏེ། དགེ་གི་མི་འདུག་ད་ངས་ཀྱི་དྲི་བ་ཅིག་བཀོད་ཀྱིན་ད་ད་ཆོས་ལགས་ལ་རེད་བ། ད་ལྟ་ཨ་ནི་བྱང་ཆུབ་སེམས་དཔའི་གི་ཕན་ཡོན་གསུངས་དུས་དཔེར་ན། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་སྲེག་བྱེད། ད་དུས་མཐའི་མེ་ནང་བཞིན་ཨ་ནི་སྡིག་པ་ཐམས་ཅད་སྲེག་གི་རེད་གསུངས་ཡ་ཅིག་འདུག་བ། ད་ངའི་དྲི་བ་དེ། བྱང་ཆུབ་སེམས་དཔའ་ཨ་ནི་དགེ་སློང་གཅིག་གིས་སོ་ཐར་གྱི་སྡོམ་པ་བཏང་བ་ཡིན་ན། བྱང་ཆུབ་ཀྱི་སེམས་མ་བཏང་ན་སོ་ཐར་གྱི་སྡོམ་པ་བཏང་བ་ཅིག་ཡོང་གི་ཡོད་རེད་བ། ལགས་ལགས་འོང་། ད་དེ་འདྲ་སོ་ཐར་གྱི་སྡོམ་པ་བཏང་བ་ནས་དེའི་རྗེས་ལ་ཁོས་ཡང་བསྐྱར་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ན་སྐྱེ་གི་རེད་སྐྱེ་གི་མ་རེད། བྱང་ཆུབ་སེམས་དཔའ་གཅིག་གིས་སོ་ཐར་གྱི་སྡོམ་པ་ལ་བྱང་ཆུབ་སེམས་དཔའ་གཅིག་གིས་དགུ་པའི་དབང་དུ་སོ་ཐར་གྱི་སྡོམ་པ། ད་དོན་དག་བྱང་ཆུབ་སེམས་དཔའ་ཡིན་པ་བྱས། གྲྭ་པ་ཡིན་པ་བྱས། ལགས་ལགས། དེ་ནས་གྲྭ་པ་ལོག་དེ་ནས་ཡང་བསྐྱར་ད་དགེ་སློང་གི་སྡོམ་པ་ལེན་པ་ཡིན་ན་སྐྱེ་གི་རེད་སྐྱེ་གི་མ་རེད། འོ་འདི་དང་པོ་རེད་ད། སྐྱེ་གི་མ་རེད་ཟེར་གི་རེད་ད། དེ་འོ་དེ་སྐྱེ་གི་མ་རེད་མཐའ་གཅིག་ཏུ་ཞུ་ཆོག་ས་མ་རེད་ད། ག་ཞེ་ན་ར་ར་རུང་ཅེ། ཨ་ནི་དགུ་པའི་དབང་གིས་སོ་ཐར་གྱི་སྡོམ་པ་དང་དང་པོ་ཕར་འབུལ་ཞེས་ར། འབུལ་བའི་སྐད་ཆ་མ་རེད། གྲྭ་པ་ལོག་པ་ཟེར་གི། སྡོམ་པ་བཏང་བ་ཟེར་གི། སྡོམ་པ་བཏང་བ་ཅིག་དང་ཡིན་ན་ད་ཕུལ་བ་ཡིན་ན་བཏང་བ་འདྲ་བོ་རེད་ད། ཕུལ་བ་དང་བཏང་ཁ་ཁ་རེད་བ་ཡ། བྱས་ཙང་དེ་མི་སྐྱེ། ང་ཚོ་ད་ལྟ་སོ་ཐར་གྱི་སྡོམ་པ་ནས་བསྐྱར་དུ་ལེན་ན་མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་དེ་སྔ་མའི་སྡོམ་པ་བཏང་བའི་གི་ལས་སྒྲིབ་དེ་གི་གེགས་བྱེད་ཀྱི་རེད་ལབ་དགོས་རེད་པ། ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་ཨ་ནི་ལས་སྒྲིབ་དེ་དག་འགྲོ་གི་ཡོད་ན་དངོས་གནས་བྱས་ན་སྐྱེ་དགོས་ཡ་ཅིག་འདུག་ཨ། སྐྱེ་གི་རེད་པས། བྱང་ཆུབ་སེམས་དཔའི་ལས་སྒྲིབ་དང་ཡོང་སྒོ་འདི་རེད་ཡ་སྡོམ་པ་དེ་དག་དགོས་ཏེ། སྤྱིར་བཏང་བྱང་ཆུབ་སེམས་དཔའི་ཡི་བྱང་ཆུབ་སེམས་རིམ་པ་སྔར་བསགས་ཡི་སྡིག་པ་དག་ངན་སོང་ཡི་སྐྱེ་སྒོ་བརྒྱུད་རེད་པ། འོ་འདི་རེད་ཡི་ཕན་ཡོན་མང་པོ་ཡོད། ད་དགེ་བཤེས་མ་མཆོག་ལ་དྲི་བ་ཅིག་ཞུ་ཆོག་ཅིག་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་ཏོག་ཙམ་སྒུག་ཏོག་ཙམ་སྒུག་ད་གང་ལྟར་འདི་བྱང་ཆུབ་གཞུང་ལམ་ནང་ལ་འདི་སྐྱེ་གི་ཡོད་པའི་གི་ཨ་ནི་སྐོར་ཅིག་གསུངས་ཡོད་རེད། ད་འདི་ཅིག་གཟིགས་དང་ཨ་ནི་གསལ་པོ་ཆགས་ཀྱི་རེད། ཡང་འོང་ད་དྲི་བ་གནང་གི། ངས་དྲི་བ་ཞུ་ཆོག་ཅིག་རེད་བ། དྲི་བ་དེ་ག་བ་ཡིན་ཟེར་ན་ད་རྩོམ་ཤོག་དེབ་དེ་བྱས་ན་337ནང་ལ་རེད་ཤག་ད་ནམ་རྒྱུན་ཡོངས་གྲགས་འདྲ་བ་དེ་རེད། ང་ཚོ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་པའི་གཞུང་དེ་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན་འདི་གསུང་གི་ཡོད་རེད་བ། ད་འདི་འདྲ་བྱས་པ་ཡིན་ན། ད་ལྟ་ང་ཚོ་ལེགས་བཤད་གསེར་ཕྲེང་དང་ད་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་སྤྱི་དོན་འདི་ཚོའི་ནང་ལ། སེམས་བསྐྱེད་ལ་ག་རེ་ཟ་སྒོ་འབྱེད་སྒོ་ནས་དབྱེ་བ་ཕྱེ་དུས་ཙམ་པ། ཨ་ནི་ག་རེ་ཟ་ཆུ་འཛིན་ལྟ་བུའི་སེམས་བསྐྱེད་དང་ཉམས་པ་ལྟ་བུའི་སེམས་བསྐྱེད་དང་དེ་ནི་རྒྱལ་པོ་ལྟ་བུའི་སེམས་བསྐྱེད་གསུམ་ཡོད་པའི་ནང་ནས། ཨ་ནི་ཆོས་ཚིག་ལྟ་བུའི་སེམས་བསྐྱེད་རྒྱུད་ལྡན་གྱི་དེ་ནི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཡོད་མ་རེད། དེ་ཡོད་པ་ཡིན་ན་དེ་འདྲའི་བྱང་ཆུབ་ཀྱི་སེམས་དེ་དེ་ནི་ད་ལྟ་མཚན་ཉིད་གསུངས་པ་ནང་བཞིན་གྱི་མཚན་ཉིད་དེ་ཚང་གི་མི་འདུག་ཨ། དེ་འདྲ་མེད་ལབ་པ་ཡིན་ན་ད་ལྟ་ལེགས་བཤད་ད་ལྟ་དབྱེ་བ་ཡང་བཞག་ཡོད་རེད་ལ། ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་ལ་མི་འགྲུབ་པ་དུ་མ་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོས་དེ་འདྲ་ཅིག་འོ་དེ་འདྲའི་ཐུགས་བསམ་བཞེས་མཁན་ཡོད་རེད། ཡོད་པ་དེ་གསུངས་བཞག་འོ་དེ་དང་གཅིག་བྱས། དེ་ནི་ད་ལྟ་ག་རེ་ཟེར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་གི་མཚན་ཉིད་བསྟན་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་མེད་པ་ཆགས་འགྲོ་གི་འདུག་ག་རེ་ཟེར་ལབ་ན། གཞན་དོན་དུ་ཡང་དག་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་དེ་སངས་རྒྱས་རྒྱུད་ལ་ཡོད་མ་རེད་བ། འོ་དེ་ག་འདྲ་ཡིན་ན་ཟེར་བ་དྲི་བ་རྡོག་རྡོག་ཞུ་ཡ་དེ་ཡིན། འོ་ལགས་སོ། ཨ་ནི་འདི་འདྲ་ཡིན། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་དེ། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་མ་ཤོར་བའི་ཐལ་བའི་སྐྱོན་གང་མི་འདུག་ཞུ་ཡ་ཡིན་རྒན་ལགས་རེད་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་དེ་ཡིས། ཨ་ནི་དེ་འདྲ་ཡི་བྱང་ཆུབ་དོན་དུ་གཉེར་བའི་འདུན་པ་ཡི་དོན་གཉེར་གྱི་འདུན་པ་ཙམ་མ་གོ་བར་སྐྱེས་ཐོབ་ཐེག་ཆེན་སེམས་བསྐྱེད་ཀྱི་མཚུངས་ལྡན་དེ་ལ་བྱང་ཆུབ་ཀྱི་འདུན་པ་དེ་འདྲ་ཡོད་རེད་ཟེར། ཡིན་ན་ཡང་གཞན་དོན་དུ་སེམས་བསྐྱེད་དོན་གཉེར་གྱི་འདུན་པ་མེད་ཀྱང་། དེ་གཞན་སེམས་ཅན་ཐམས་ཅད་འཁོར་བའི་གནས་ཡིན་འདྲེན་འདོད་ཀྱི་བསམ་པ་ཡོད་པ་ཡིན་པ་སོང་ཙང་དོན་གཉེར་གྱི་འདུན་པ་མེད་པ་ཡིན་ན་ཡང་བསམ་པ་ཡོད་པ་སོང་ཙང་། ཨ་ནི་བྱང་ཆུབ་སེམས་མེད་པར་ཐལ་བའི་སྐྱོན་གང་ཡོད་མ་རེད་ཟེར། ད་གིན་ཅིག་ཆོས་ཚིག་ལྟ་བུའི་སེམས་བསྐྱེད་ལ་སོགས་པ་བྱང་ཆུབ་སེམས་དཔའི་སྨོན་ལམ་བཏབ་པ་མི་འདྲ་བ་མང་པོ་དུ་མ་ཅིག་ཡོད་རེད་ཟེར། དེ་བྱང་ཆུབ་སེམས་དཔའ་ཡི་ཐུགས་བརྩེ་བ་ཆེན་པོ་དབང་གིས་ཨ་ནི་ཅིག་གིས་སྨོན་ལམ་དེ་འདྲ་བཏབ་པ་ཡོད་རེད། མི་འདྲ་བ་ཡོད་སྲིད་ཀྱི་རེད། དེ་ཡིན་ན་ཡང་སེམས་བསྐྱེད་ཡི་ད་ལྟ་དབྱེ་བ་གསུམ་གསུངས་པ་དེ་ཆ་ཚང་དེ་སེམས་བསྐྱེད་མིན་དྲན་སོང་མ་རེད། ཅེས་རྒྱལ་པོ་ལྟ་བུའི་སེམས་བསྐྱེད་དང་ཆོས་ཚིག་ལྟ་བུའི་སེམས་བསྐྱེད། ཨ་ནི་ཅིག་ག་ས་མཉམ་པ་ལྟ་བུའི་སེམས་བསྐྱེད་རེད་བ། འོ་ཆོས་ཚིག་ལྟ་བུའི་སེམས་བསྐྱེད་དེ་སེམས་བསྐྱེད་མཚན་ཉིད་པ་དེ་རེད་བ། ཨ་ནི། རོ་ཐ་མར་མར་ད་དང་པོ་རང་ཉིད་སངས་རྒྱས་ཀྱི་ས་ལ་འགོད། གཞན་སངས་རྒྱས་ཀྱི་ད་སེམས་བསྐྱེད་དེ་ག་ཀྱང་དང་པོ་རང་ཉིད་སངས་རྒྱས་ཀྱི་ས་ལ་འགོད་ནས་ཨ་ནི་གཞན་སངས་རྒྱས་པའི་ཆོས་ཚིག་ལྟ་བུའི་སེམས་བསྐྱེད་དེ་མ་རེད། ད་འཕྲོ་སོང་ང་། ལགས་སོ། འོ་དེ་རེད། ད་འདོད་ན་འོ་དེ་མ་ཤེས་ཅང་མི་འདུག་ཞེས། ངས་དྲི་བ་ཐུང་ཐུང་བྱས། དྲི་བ་གཞན་པ་གནང་རོགས་གནང་། ཕར་ཚུར་རྗེས་སུ་འཇུག་ན་རང་དྲན་གྱི་འདུག་ད་ལྟ་དེ་ལེའུ་དང་པོ་གི་ནང་ལོགས་ལ་ད་ཆོས་ཀྱི་བཅོམ་སོགས་ཀྱི་ལེའུ་དང་པོ་དང་འབྲེལ་ཏེ་ཡིན་དུས། ད་ལེའུ་དང་པོ་གི་ནང་ལ་ཚིགས་བཅད་གཅིག་ནང་ལ་ད་ལྟ། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཞེས་པའི་སྐབས་སུ། དེ་ཁྲོའམ་དད་པ་ཟེར་བའི་གི་དད་པའི་འདི་ལ་ཨ་ནི་དགོངས་ཚུལ་མི་འདྲ་བ་མང་པོ་འདུག་ང་ཚོ་བོད་ཕྲུག་མཁས་པ་ནང་ལ། ཤེས་རབ་འབྱུང་གནས་ཀྱི་འགྲེལ་པའི་གི་ནང་ལོགས་ལ་དད་པ་ཟེར་དེ་དད་པ་མ་རེད། མ་དད་པ་ལ་བཀྲལ་དགོས་རེད་ཟེར་ནས་ཤེས་རབ་འབྱུང་གནས་དེ་འདྲ་བཀྲལ་བཞག་རེད་བ། དེ་འདྲ་ཡིན་དུས་རི་བོ་དགེ་ལྡན་པའི་གི་སྤྱོད་འཇུག་གི་ཡིག་ཆ་དེ་ཚོ་ནང་ལོགས་ལ་དད་པ་ཟེར་དེ་མ་དད་པ་ལ་བཀྲལ་ཡོད་རེད་པས། ཡང་ན་དད་པ་ཚིག་ཇི་བཞིན་པ་བཀྲལ་ཡོད་རེད་པས། དེ་བཤད་སྟངས་ག་འདྲ་ཡོད། འོ་དེ་ཅིག་གསུང་རོགས་གྱིས། དེ་བུ་ད་ས་དེ་ཟེར་ཉན་དད་པ་ཟེར་ཉན་དེ་སྐྱེ་སྟོང་ཡིན། མ་རེད་མ་རེད། དད་པ་ཁྲོའམ་དད་པའི་སེམས་ཨ་ལས་དད་པ་ཟེར་ཉན་དང་འོ་དེ། ཤེས་རབ་འབྱུང་གནས་གསུངས་ན་མ་དད་པ་ལ་སྦྱར་དགོས་རེད་ཟེར། ད་འདི་རི་བོ་དགེ་ལྡན་པའི་ཕྱོགས་ལ་ག་འདྲ་ཡོད། འོ་དད་པ་ཟེར་ཉན་མ་དད་པ་ལ་བཞག་ཆོག་རེད། དེ་མ་དད་པ་ལ་བཞག་ཆོག་རེད། བྱང་ཆུབ་སེམས་ལ་ཁྲོ་བ་ཟེར་སྡིག་པ་ཟེར་ནས་སྐྱེ་སྟོང་དེ་མ་རེད། ང་ཚོ་ཡི་ཅེས་བྱང་ཆུབ་སེམས་ལ་ཞུས་པ་འགྲོ་དེ་ར་སྡིག་པ་ཟེར་ཉན་དེ་དད་པ་ཡིན་ན་དེ་རེད། དེ་འགྲིག་གི་བ་ཁེ་མི་འདུག་དེ་འདྲའི་བཀྲལ་སྟངས་འདྲ་མ་འདྲ་ཡོད་སྲིད་པ་ཞིག་རེད་ཟེར་ད་གཞུང་ནང་ལ། ལགས་སོ། དྲི་བ་གཞན་པ། ལགས་སོ། ལགས་སོ། ང་ལ་དེ་ལ་དྲི་བ་ཅིག་ཞུ། ད་དེ་དྲི་བ་དེ་དམིགས་བསལ་གཞུང་དང་མཐུན་པ་མ་ཡིན་པ་ཅིག་ད་ཁ་ཐུག་ནང་རྒྱུད་སྤྱི་ཚོགས་ནང་ལོགས་ཀྱི་ང་རང་ཚོ་ཅིག་ཡོང་ཡ་ཞིག་རེད་འདུག་ད་དེ་མ་ཅིག་ཁ་ཐུག་ཅིག་མི་ལ་མ་ཅིག་གོ་བརྡ་སྤྲོད་དགོས་ན་ཅིག་དཀའ་ལས་ཁག་པོ་འདྲ་ཞིག་ཡོང་གི་འདུག་དེ་སོ་སོ་ལ་འདྲ་བ་ཡིན་ན། གང་ཡིན་ཟེར་ན་ད། སངས་རྒྱས་རེད། བྱང་ཆུབ་སེམས་དཔའ་དེ་ཚོ་དམིགས་བསལ་ད་སྙིང་རྗེ་དང་བརྩེ་བ་ད་ང་རང་ཚོ་ལ་བསམ་ཡུལ་འདས་པ་འདྲ་ཅིག་དཔག་ཏུ་མེད་པ་འདྲ་ཆགས་བསྡད་ཡོད་རེད། དེ་ཅི་སྟེ་དཔེར་ན་ད་དེང་སང་ན་གཞོན་མང་པོ་ཞིག་དེ་དྲི་བ་སླེབས་ཀྱི་འདུག་དཔེར་ན་ང་རང་ཚོ་ད་ལྟ་ང་ཚོ་ཤེས་དུས་སྐབས་སུ་སངས་རྒྱས་ཀྱིས་སེམས་ཅན་ཚང་མ་ལ་ཨ་ནི་སྙིང་རྗེ་དང་ཨ་ནི་བྱམས་པ་གཟིགས་སྟངས་དང་ཁྱད་པར་ཡོད་མ་རེད། ཚང་མ་སོ་སོ་གི་ཨ་ནི་བུ་རྒྱུད་ཀྱི་མ་ལྟ་བུ་གི་དེ་ལྟར་གཟིགས་དགོས་རེད་ལབ་དགོས་རེད། ད་དེ་རང་ཡིན་ན་ད་ལྟ་དངོས་སུ་མར་ཕེབས་ནས་ཨ་ནི་འགྲོ་བའི་དོན་ལ་མར་ཕེབས་ནས་ག་རེ་བྱས་ནས་འཛིན་ནས་སྐྱོབ་དགོས་མ་རེད། ད་ནུས་པ་ནི་ད་ཁོང་ཆེ་ཤོས་རེད། སངས་རྒྱས་རེད། ཨ་ནི་ཁོ་བརྩེ་བ་ནི་ཁོ་ལ་ཡོད་རེད། ཕ་གི་དེ་སེམས་ཅན་སྐྱོབ་པའི་ནུས་པ་ནི་ཡོད་རེད། དཔེར་ན་ང་རང་ཚོ་མི་འདྲ་བོ་བྱས་ན་ཨ་ནི་ཕ་གི་དེ་ལ་འབྲེལ་བ་ཡོད་མེད་སྐད་ཆ་མ་བཏང་བ་ཅིག་མི་གཅིག་གཡང་ཁ་ལ་ལྷུང་གི་ཡོད་ན། ལྷུང་འགྲོ་འདུག་ན་ལམ་སང་སོ་སོ་གིས་སྐྱོབ་པའི་བསམ་བཏང་དགོས་རེད་མ་གཏོགས་ཕ་གི་དེ་སོ་སོ་དང་ཨ་ནི་འབྲེལ་བ་འདུག་གས། སྔ་མ་ལས་དང་འབྲེལ་བ་འདུག་གས། སྔ་མ་སྨོན་ལམ་དང་འབྲེལ་བ་འདུག་གས། དེ་དུས་ཚོད་ཡོད་མ་རེད། ཁ་ཐུག་ཕ་གི་དེ་སྐྱོབ་པའི་གཅིག་པུ་བསམ་ན་དང་སོ་སོ་གིས་ཐུབ་ཡ་འདུག་ན་ཁ་ཐུག་སྐྱོབ་དགོས་རེད་བ་ཟེར། ཨ་ནི་ད་སངས་རྒྱས་ང་ཚོ་ལ་སྙིང་རྗེ་ཆེ་བ་དང་ཨ་ནི་བྱམས་པ་བརྩེ་བ་ནུས་པ་ཚང་མ་ཆེན་པོ་ཞིག་ཆེ་བ་ཡོད་དེ་མི་གཅིག་གཡང་ཁ་ལ་མར་ལྷུང་དགོས་ན་སངས་རྒྱས་གཟིགས་དེར་དེ་ནས་ཁོ་ལྷ་མ་སྔ་མ་ལས་རེད་ནས་གཡུག་བཞག་གི་འདུག་བ་ཟེར། དེ་ག་རེ་ཟེར་ང་ཚོ་ཆོས་ལུགས་དབང་བྱས་ཏེ་སྔ་མ་ཁོ་རང་ལས་དང་སྨོན་ལམ་གྱི་འབྲེལ་མ་རེད་ཤེས་གི་འདུག་བ་ཟེར། ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་ཨ་ནི་མི་གཅིག་ང་རང་ཚོ་མདུན་ལོགས་ལ་གཡང་ཁ་མར་ལྷུང་འགྲོ་འདུག་ན་ང་ཚོ་ལང་ཚོ་ཡ་འཐེན་མ་ཐུབ་མ་འཐེན་གི་རེད་བ། དེ་ང་ཚོ་སྔ་མ་སྨོན་ལམ་འདུག་མི་འདུག་ལྟ་ཡ་དུས་ཚོད་ཞིག་མི་འདུག་བ་ཟེར། སངས་རྒྱས་དེ་ན་ག་རེ་བྱས་ནས་ཡ་མ་སྐྱོབ་པ་རེད། དེ་དུས་ལ་ང་རང་ཚོ་དེ་དུས་སང་ལོ་གཞོན་གཞོན་མང་པོ་དེ་སྐོར་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་དེ་དུས་ལ་ཡང་ཅིག་དེ་ལན་ཅིག་སྟབས་བདེ་རུ་གསུང་ཡ་ན་གསུང་རོགས་བྱེད་ཞུ་གི། ཡ་དྲི་བ་སྙིང་བསྡུས་རྒན་ལ་ག་རེ་ད་འགྲོ་ དྲི་བ་སྙིང་བསྡུས་ད་དེ་བྱས་ཙང་སངས་རྒྱས་ཐུགས་རྗེ་ཆེན་པོ་ཡོད་རེད་བ་ཟེར་བ། ཨོ་ལགས་ལགས། བྱས་ཙང་དེང་སང་ད་ང་ཚོ་ཡིན་ན་སངས་རྒྱས་དངོས་སུ་ཕེབས་ནས་སྐྱོབ་པའི་གི་ཕྱག་ལས་གནང་གི་མི་འདུག་བ། དེ་ག་རེ་བྱས་པ་རེད། དོན་དག་དེ་རེད། གདུལ་བྱ་དེ་རེད། དཔེར་ན་དེ་རེད་ད་ར། ད་དེ་རང་ད་རྡོག་རྡོག་དེ་དཔེར་ན་ང་རང་ཚོ་འདྲ་པོ་ཡིན་ན་སེམས་ཅན་གྱི་མི་འདྲ་བོ་ཅིག་གཡང་ཁ་མར་ལྷུང་གི་ཡོད་པ་ཡིན་ན། ཨ་ནི་དེ་ལམ་སང་ཕ་གི་དེ་སྔ་མ་ལས་དང་སྨོན་ལམ་འབྲེལ་བ་ཡིན་མིན་བསམ་ན་མ་གཏོགས་ལམ་སང་དེ་ཡ་སྐྱོབ་ཡ་གི་བསམ་བློ་བཏང་གི་རེད་བ། སྐྱོབ་འགྲོ་རེད་བ། དེ་ག་ནི་ཨ་ནི་སེམས་ཅན་འདྲ་བོ་ཅིག་ཡིན་མིན་ཅིག་གཡང་ཁ་མར་ལྷུང་གི་མཐོང་གི་ཡོད་རེད། ཨ་ནི་དེ་གཟིགས་ཀྱི་ཡོད་རེད། ཨ་ནི་སྐྱོབ་ཡ་གི་ནུས་པ་ཚང་མ་ཡོད་རེད། ཨ་ནི་དེ་མ་སྐྱོབ་ན་སྔ་མ་ལས་དང་སྨོན་ལམ་སྐྱོབ་ལ་བ་ཁ་བྲལ་ནས་ག་རེ་བྱས་ནས་དེ་མ་སྐྱོབ་པ་རེད། ད་དྲི་བ་རྡོག་རྡོག་དེ་ཡིན། ལགས་སོ་ལགས་སོ། དེ་དེ་རེད། ད་ང་ཚོ་འགྲོ་བའི་སྡུག་བསྔལ་ཆར་གྱིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་དཔོག་མི་ནུས། ཆོས་ཉིད་བདེན་པར་ཟེར་མཁན་དང་འགྲོ་བའི་སྡུག་བསྔལ་ཆར་གྱིས་སེལ་བ། ང་ཚོ་སོ་སོ་ལས་དང་སྨོན་ལམ་སོ་སོ་ཡི་གཅིག་གི་དེ་ཡང་འཁོར་བ་ལ་གནས་འགྲོ་བ་ལ་སོ་སོ་རང་གིས་དཀའ་ལས་བརྒྱབ། སངས་རྒྱས་ཀྱི་བྱིན་རླབས་དེ་རང་སོ་སོ་རྒྱུད་ལ་འཇུག་ནས་སོ་སོ་རང་གིས་ཀྱི་དཀའ་ལས་བརྒྱབ་ནས་ཡང་ཐོབ་གི་ཡ། ཡང་དེ་ནས་ཡང་ཁ་ར་ད་མཐོང་གི་ཡོད་རེད་མ་གཏོགས་ཡང་སངས་རྒྱས་ཀྱི་ལྕགས་ཀྱུ་འདྲ་བོ་ཅིག་འདི་ནས་མར་ལྕགས་ཀྱུ་ནང་བཞིན་འཐེན་ནས་ང་ཚོ་ཡང་འཐེན་ཡོད་ཡིན་ན་ད་ལྟ་འཁོར་བ་འདི་རིགས་ཀྱི་ལྷག་མ་རེད། ད་ཚང་མ་ང་ཚོ་དགྲ་བཅོམ་པ་ཡིན་ན་སངས་རྒྱས་གོ་འཕང་ཚང་མ་ཐོབ་ས་རེད། འཁོར་བ་སྟོང་པ་ཆགས་ས་རེད། དེ་མི་ཡང་ཡིན་པ་སོང་ཙང་ང་ཚོ་ལས་དང་སྨོན་ལམ་སོ་སོ་རང་གིས་དཀའ་ལས་བརྒྱབ་ནས་ཐོབ་དགོས་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཐུགས་རྒྱུད་མ་ལ་ཡོད་ན་ཡང་ང་ཚོ་ཡི་ནུས་པའི་ཡི་མ་དེ་མེད་ཙང་འདི་ནས་ལྷག་པ་རེད་ད། འོ་ལགས་སོ། ངས་ཅིག་ཞུ་ཆོག་པ་ཨོ་ཁོའི་དྲི་བ་འདི་ལ་དེར་ཟླ་བའི་ཨ་ནེ་ལགས། ལགས། ད་ལྟ་ཁྱེད་རང་གི་ཟེར་ཡ་དེ་ནང་ཆོས་ལབ་སྟངས་ཅིག་རེད། ཁོས་ཟེར་ན་མི་གཅིག་གཡང་ཁ་མར་ཟག་འགྲོ་དགོས་རེད་ཟེར། ལགས་ལགས་འོང་། ཨ་ནི་མི་གཅིག་གིས་མཐོང་ན་སྐྱོབ་ཀྱི་འདུག་ཨ་ནི་མི་མ་མཐོང་མཁན་ཡང་དེ་ཟག་འགྲོ་དགོས་འདུག་སངས་རྒྱས་གཟིགས་གཟིགས་པ་རེད། ཨ་ནི་མི་གི་ནང་ཤི་ཡ་མ་བྱེད་ག་རེ་བྱེད་རེད་ཟེར། དེ་ཁ་ཐུག་གི་དེ་ལ། ཨ་ལས་དེ་མི་དེ་ལ་དམིགས་བསལ་གྱི་ལུང་སྐྱོབ་དགོས་ཡོད་མ་རེད། ད་ཁོ་རང་དེ་ལ་དཔག་པའི་ཁོ་རང་ལ་ཅིག་ང་རང་ཆོས་དེ་འབྲེལ་བ་ཡོད་རྒྱུ་ཅིག་ཁོ་ལ་ཕ་གི་དེ་ལ་ཅིག་བསམ་བློ་བཏང་ཡ་ཅིག་དྲི་བ་ཞིག་ལན་ཞིག་དགོས་ཀྱི་ཡོད་རེད། ད་དེ་ལ། མི་ཅིག་མི་ཡིན་ན་ང་རང་ཚོ་སྐྱོབ་ཀྱི་འདུག་བ། ལས་དང་སྨོན་ལམ་བསམ་གཏོང་ཡ་མི་འདུག་བ། སངས་རྒྱས་ཡིན་ན་ཁོ་མཐོང་གི་ཡོད་རེད། སྐྱོབ་ནུས་པ་རེད། ལས་དང་སྨོན་ལམ་ཅིག་ཁོ་རང་འབྲེལ་བ་ཡོད་མེད་དེ་གཡུག་བཞག་གི་འདུག་བ། དེ་ག་རེད། དེ་ལན་དེ་མི་ཚེ་ལུང་དུ་སྐྱོབ་མ་སྐྱོབ་ཕན་ཐོགས་ཡོད་མ་རེད། ལུང་དུ་ག་ཚོད་དགོས་ཀྱི་ཡོད་རེད། ཡིན་ན་ཁོ་རང་དེ་བསམ་ཞིང་དེ་ལ་དཔག་པའི་ལན་ཞིག་རྒྱག་དགོས་ཀྱི་ཡོད་རེད། ད་མི་ལ་དཔག་ཞིག་ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ། ད་ལྟ་ཤོག་གྲངས་337་ནང་དུ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ལ་དཔྱད་པ་ཟེར་ཡ་དེ་རེད་བཞག་འདུག་ད་རྩ་བ་ཁོ་རང་ནང་ལོགས་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་རེད་བ། ད་དེ་ནི་མར་ཁུངས་དྲངས་པའི་སྐབས་སུ་རྣམ་བཤད་སྙིང་པོ་རྒྱན་ནང་ལ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་བྱུང་བའི་སེམས་ཁྱད་པར་ཅན་མཚན་ཉིད་དོ་ཟེར། ད་ངས་དྲི་བ་ཞིག་ཡ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཐེག་ཆེན་སེམས་བསྐྱེད་ཡིན་ན་གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བས་ཁྱབ་ཀྱི་རེད་པས། གལ་སྲིད་ཁྱབ་ཀྱི་ཡོད་ན། སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཐེག་ཆེན་སེམས་བསྐྱེད་ཡོད་རེད་པ། གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་གཉེར་ག་འདྲས་སེ་བྱེད་ཀྱི་ཡོད་རེད། དོན་གཉེར་བྱེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་རེད། འོ་དེ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། གཞན་དོན་དུ་རྫོགས་བྱང་དོན་གཉེར་བྱེད་པ་དེ་གས་དོན་དུ་གཉེར། དོན་གཉེར་གྱི་བློ་ཙམ་ལ་མི་བྱ་ཞིང་། སངས་རྒྱས་འཕགས་པའི་རྒྱུད་ལ་གཞན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་ས་ལ་ཐོབ་པར་ཤོག་སྙམ་པའི་ཡི་ད་བསམ་པ་ཅིག་ཡོད་རེད་བ། འོ་དེ་ལ་དོན་དུ་གཉེར་བའི་དོན་གཉེར་ཟེར་མཁན་དེ་རང་མ་བཞག་པ་ཞིག་ཐོབ་ཚར་བ་ཐོབ་པར་ཤོག་བསམ་དགོས་མ་རེད་བ། མ་རེད། རང་ཉིད་མེད་པ་ཡིན་ན་ཡང་གཞན་སེམས་ཅན་སངས་རྒྱས་ས་ལ་ཐོབ་པར་ཤོག་སྙམ་པའི་བློ་ཡོད་རེད་བ། དེ་ཡིན་ན་ད་ལྟའི་འདོད་པ་གཉིས་ཀ་གི་དམིགས་ཡུལ་དེ་གཅིག་པ་ཆགས་འགྲོ་གི་མི་འདུག་བས། བྱང་ཆུབ་འདོད་པ་དང་གཞན་དོན་འདོད་པ་གཉིས་ཀ་གི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་ཡང་གཞན་སེམས་ཅན་བྱང་ཆུབ་ཐོབ་པ་ལ་འདོད་ན། ཨ་ནི་གཞན་དོན་ཕྱིར་ཟེར་ཡ་དེ་གཞན་སེམས་ཅན་བྱང་ཆུབ་ཐོབ་པ་ལ་འདོད་པ་གཉིས་ཀ་གཅིག་པ་ཆགས་འགྲོ་གི་འདུག་བས་མི་འདུག་ཟེར། རེད། གཅིག་པ་ཆགས་མ་རེད་ཟེར་མཁན་གཞན་དོན་གྱི་བསམ་པ་དེ་ལ། ལགས་སོ། ལགས་སོ། དགེ་བཤེས་ལགས་དྲི་བ་ཡིན་དང་། ལགས་སོ་ལགས་སོ། ད་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་མཆོག་ལ་དྲི་བ་ཞུ་ཆོག་པ་ཅིག་ད་ནང་དེ། ཡིད་འོང་དང་ད་ལྟ་བྱང་ཆུབ་སེམས་བསྐྱེད་ཀྱི་ཐབས་ཡིད་འོང་དང་སྙིང་རྗེ་འོ་དེ་ཚོ་ཡི་རྒྱུ་དེ་ཚོ་བསྒོམ་པ་བྱེད་པ་ལ་དེའི་སྔོན་དུ་ཨ་ནི་བཏང་སྙོམས་ངེས་པར་དུ་དགོས་ཀྱི་འདུག་ཨ། ལགས། བཏང་སྙོམས་བཏང་སྙོམས། བཏང་སྙོམས། འདུ་ཤེས་བཏང་སྙོམས་བཏང་སྙོམས་དེ། ལགས་ལགས་འོང་། ངེས་པར་དུ་དགོས་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ། ཕྱོགས་གཅིག་ནས་ང་ཚོ་གི་ག་སོ་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡིན་ན་འདྲ། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་ཡིན་ན་བཏང་སྙོམས་དེ་རྒྱུད་ལ་མ་སོང་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་གཅིག་གཅིག་བྱེད། ད་གཅིག་དོགས་པ་ག་རེ་ཡོང་གི་རེད་ཟེར་ཙམ་པ་ང་ཚོ་ཨ་ནི་བཏང་སྙོམས་དང་སྙིང་རྗེ་གཉིས་པོ་བྱས་ནས་དེ་མ་ག་ཚོད་དང་པོ་སྒོམ་པའི་རིམ་པ་བྱས་པ་ཡིན་ན་དང་པོ་བཏང་སྙོམས་སྒོམ་དགོས་ཡ་བྱེད། དེའི་རྗེས་སུ་ག་ཟེར་ན་གཞི་ནས་སྙིང་རྗེ་སྒོམ་དགོས་ཡ་ཟེར་འོང་བསྡད་འོང་འདུག་བ། ད་ང་ཚོ་ནམ་རྒྱུན་ཆོ་ག་འདོན་ཡ་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཆོ་ག་འདོན་ཡ་དེ་ནང་ལོགས་ལ་ཨ་ནི་སྙིང་རྗེ་ཟེར་མཁན་དེ་དང་པོ་བྱེད། དང་པོ་དང་ད་ནི་སྔོན་ལ་བྱེད། བཏང་སྙོམས་ཟེར་མཁན་དེ་ཚར་བཞི་པ་མ་ཡོང་འདུག་ཟེར་མཁན་ཞིག་ནི་ཐ་མ་འདི་འོང་བསྡད་འོང་འདུག་བ། དེའི་གོ་རིམ་དེ་དེ་འདྲས་ཅིག་བཞག་དགོས་ཡ་དེ་གནད་འགག་ག་རེ་ཐུག་གི་ཡོད་ན། དེ་འདྲས་ཅིག་དྲི་བ་ཞུ། ལགས། ཨ་ནི་རྒྱུ་འབྲས་མན་ངག་བདུན་ཡི་ནང་ནས་བཏང་སྙོམས་མ་དྲངས་པ་དེ་ག་རེ་ཞུ་བར་གསུངས་པ་ར་གེ་ཡ། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་བཏང་སྙོམས་མ་གསུངས་པ་དེ་ག་རེ་གསུངས་པའི་གེ་ངས་ང་དྲི། ཨ་ནེ་ལགས། ད་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ཨ་ནི་དེ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ངས་དང་པོ་དེ་ཡིན་ད། དྲི་བ་དེ་མ་ཞུས་གོང་ལ་ད་ཁ་རྩང་ད་སྤྱིར་བཏང་ངས་འདི་རྒན་ཟླ་བ་ཚེ་རིང་ལ་ཕར་སྒེར་འབྲེལ་བྱས་ནས་ཞུས་ན་མི་འགྲིག་པ་དུ་གལ་མི་འདུག་སྟེ། ཡིན་ན་ཡང་ད་ཁ་རྩང་དེ་ག་རེ་ཟེར་གི་རེད། ཚང་མས་གི་ཅིག་གསན་ཚར་ཡིན་ཙང་། དེ་ལ་ཡང་གསལ་བོ་ཆགས་ན་ང་ཚོ་ཚང་མ་ལ་ཕན་ཐོགས་ཤིག་ཡོད་ས་རེད་དྲན་སོང་། གང་ཡིན་ཟེར་ན། ངས་ཁ་སང་ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གི་ལུགས་ལ། ཨ་ནི་གཟུང་འཛིན་རྫས་གཅིག་ཏུ་འཛིན་པ་དེ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས། ཨ་ནི་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཨ་ནི་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་གཞུང་ནས་ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གཞུང་ནས་དེ་གསལ་ཁ་ཡོད་མ་རེད་ཟེར་ཞིག་ཞུས་པ་རེད། དེ་དུས་ལ་ཨ་ནི་རྒན་ཟླ་བ་ཚེ་རིང་གིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་དེ་ཡོད་རེད་ད། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་བརྒྱད་སྟོང་དེབ་ཐེར་ནང་ལ་ཡོད་རེད་ཟེར་ནས་ཅིག་གསུངས་བྱུང་། ཡིན་ན་ཡང་ང་མར་འགྲོ་ནས་ཨ་ནི་བརྒྱད་སྟོང་དེབ་ཐེར་རེད། ད་ག་ནང་བཞིན་གྱི་སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པའི་གི་བརྒྱད་སྟོང་དེབ་ཐེར་གྱི་འགྲེལ་བ་དེ་ཚོ་ཀུན་བཏགས་ཟེར་ཡ་གི་ཚིག་ད་ང་ཚོ་རྟག་པ་དང་ནི་གཞན་དབང་དང་ཟེར་ཡ་གི་ཚིག་ཞིག་རེད་བ། དེ་མ་གཏོགས་བརྒྱད་སྟོང་དེབ་ཐེར་ད་གཞུང་མང་པོ་ཞིག་གས་མི་འདུག་བ། དེ་ཡིན་དུས་ལ་དེའི་ནང་ལོགས་ལ་བྱས་ཙང་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་གི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་ངས་གསལ་བོ་ཁྱོན་ནས་མི་འདུག་བསམ་སོང་ཞེས་ཞུས། དེ་ཡིན་དུས་ད་འདི་ཡོད་རེད། འདི་གསལ་བོ་ཡོད་རེད། ངས་ཁྱེད་རང་ཕུལ་དགོས་བ་ག་ལེ་བྱས་ནས། དེ་ཚིག་ད་ལྟ་པར་ཚན་གྱི་ཁ་ཐུག་དེ་ལ་ཨ་ནི་ཕར་ཚུར་ཕུལ་རོགས་གནང་ཞུ་ཡ་ཡིན། དེ་ཚིག་དེ་ད་ལྟ་འདི་ལྟར་ཨ་ནི་ ད་ལྟ་འདི་ལྟར་བྱས་པའི་དྲི་བ་གནང་རོགས་གནང་། ད་ཨ་ནི་ལ་ངས་དྲི་བ་བྱས་ཏེ། ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ད་ལྟ་སེམས་ཤེས་ཀྱི་དབྱེ་བའི་ཁ་ཐུག་དེ་ལ། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་དང་། ཕྱི་མ་གཉིས་སྔ་མ་རྣམས་ཀྱི་ཨ་ནི་འབྲས་བུ་དང་། བར་བ་རྣམས་སྔ་མ་སྔ་མ་རྒྱུ་དང་། ཕྱི་མ་ཕྱི་མ་རྣམས་འབྲས་བུ་ཡིན་པས་སོ་ཟེར་ཡ་ཞིག་གསུངས་ཡོད་རེད། དེ་ཡིན་དུས་ལ་བྱས་ཙང་ད་སེམས་ཤེས་ཉེར་རྩ་བའི་དངོས་བསྟན་གྱི་སེམས་ཤེས་22ནང་ལོགས་ལ་ཐ་མ་གཉིས་དེ། ཐ་མ་ཕྱི་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པ་དེ་དང་། སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་གི་རྒྱུ་མཚན་དགོས་པ་ག་རེ་ཡོད་རེད། དེ་གཅིག་བྱས་ནི་དེ་ནང་ལོགས་ལ་མ་རེད་ད། མ་རེད་མ་རེད། དེ་མ་རེད་བ། ཀྱེ་མ་དེ་གཅིག་པོ་མ་རེད་ད། ད་ལྟ་ཉ་པའི་ཉ་ཊཱིཀ་ནང་ལོགས་ལ་ཉ་ཊཱིཀ་ནང་ལོགས་ལ་རེད་བ། སྔ་མ་གཉིས་ཟེར་ཡ་དེ་ཉ་ཊཱིཀ་མ་རེད་དེ། ད་ནི་རྗེ་གུང་ཐང་བློ་གྲོས་ཀྱི་འགྲེལ་པ་དེ་ཚོ་མཆན་འགྲེལ་ནང་ལོགས་ལ། ཉ་ཊཱིཀ་ནང་ལོགས་ལ་སྔ་མ་གཉིས་ཟེར་ཡ་དེ་ཡོད་མ་རེད་ཟེར། སྔ་མ་ཕྱི་མ་རྣམས་ཀྱི་རྒྱུ་ཟེར་ནས་གསུངས་པ་ཡིན་ཙང་། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ལོགས་སྔ་མ་གཉིས་ཟེར་ཡ་དེ་ཡི་གེ་མ་དག་པ་རེད་ཟེར་ནས་དེ་འདྲས་ཞིག་གསུངས་ཀྱི་འདུག་དེ་ཡིན་དུས་ལ་ད་ཨ་ནེ་ལགས་ཀྱིས་ཡི་གེ་མ་དག་པའི་ཁུངས་ལ་ཁས་ལེན་གྱི་རེད་དང་། ཡི་གེ་དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་གཅིག་གསལ་བོ་གསུངས་རོགས་གྱིས། ཡང་འགྲིག་སོང་། སྔ་མ་གཉིས་ཟེར། སྔ་མ་གཉིས་ཟེར་གཉིས་ཟེར་མ་འདི་ར་བ་གི་མ་ཤེས་རེད། སྔ་མ་གསུམ་ཡིན་ཟེར་མ་ཤེས་དྲི་བྲལ་དྲི་ཚོགས་དེ་ནི་མ་རེད་པས། དེ་མ་རེད། དེ་མ་རེད། ཁོ་འདི་སེམས་ཅན་22ནང་ནས། སེམས་ཅན་22ནང་ལ་ཨ་ལེ་ལ། སྔ་མ་གཉིས་རྒྱུ་དང་ཕྱི་མ་གཉིས་འབྲས་བུ་ཟེར་དང་འོ་དེ་ཡང་། སེམས་ཅན་22ཀྱི་ནང་ནས་སྔ་མ་གཉིས་ཕྱི་མ་གཉིས་ཀྱི་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དེ་ རྩ་བའི་དངོས་བསྟན་གྱི་སེམས་ཅན་22བ། དེ་འོག་ས་སེར་ཟླ་བ་མེ་སྟེང་དུ་རིན་ཆེན་རྒྱུ་དེ་རྩ་བའི་གི་དངོས་བསྟན་གྱི་སེམས་ཅན་22ནང་ལོགས་ལས། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་ཟེར་ལབ་ཡོད་རེད་བ། དེ་ལ་བྱས་ཙང་རྗེ་གུང་ཐང་བློ་གྲོས་ཀྱིས་ཡི་གེ་མ་དག་པ་རེད་ཟེར་ནས་གསུངས་ཀྱི་འདུག་བ། དེ་མ་དག་པ་རེད་པས། དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་དང་ཕྱི་མ་གཉིས་ཟེར་ནས་གཉིས་ཚིག་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་རེད། ད་དེ་ངས་ཡག་པོ་ཞིག་ཤེས་མ་སོང་། ངས་ཡི་གེ་དག་མ་དག་ཡང་། ལགས་སོ། ཨ་ནི་དེ་འདྲི་བ་ཞིག་ད་དེ་དང་འབྲེལ་ནས་ངས་ཡང་བསྐྱར་དྲི་བ་ཅིག་ཞུ་གི་ཡིན་རེད་བ། ང་ཚོ་ད་ལྟ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ད་སེམས་དེ་སེམས་བསྐྱེད་རེད་ཟེར་གི་རེད་བ། ལའོ། ད་དེའི་ཕྱིར་དུ་ད་ང་ཚོས་བླ་མའི་རྣལ་འབྱོར་དེ་འདྲ་ཉམས་སུ་ལེན་པའི་སྐབས་ལ་དེའི་ཆེད་དུ་ལམ་བཟང་པོ་བླ་མ་ལས་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་བློ་ཅིག་ཡོད་རེད་བ། དེ་སེམས་བསྐྱེད་རེད་ཀྱི་རེད་རེད་ཀྱི་མ་རེད། འདི་སྨོན་སེམས་མ་རེད་ཀྱི། མ་སེམས་ཅན་ཐམས་ཅད་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཁ་ས་ ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་ཨ་ནི་ལམ་བཟང་པོ་བླ་མ་ལས་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་གི་སེམས་ཅིག་འདུག་ཨ། དེ་སེམས་བསྐྱེད་རེད་ཀྱི་རེད་རེད་ཀྱི་མ་རེད། སེམས་བསྐྱེད་ཡིན། སེམས་བསྐྱེད་རེད་ཀྱི་རེད་བ། ཡིན་ན་དེ་གི་དམིགས་པ་ག་རེ་ལ་དམིགས་དགོས་རེད། དམིགས་པ་སེམས་ཅན་ཐམས་ཅད་ཀྱི་གཞན་དོན་ལ་བྱང་ཆུབ་དེ་དེར་ཡོད་རེད། གཞན་རྒྱུད་ཀྱི་མྱང་འདས་ལ། དེའི་ཆེད་དུ་ལམ་བཟང་པོ་བླ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ། དེའི་ཆེད་དུ་ས་ག་རེའི་ཆེད་དུ་གཞན་རྒྱུད་ཀྱི་མྱང་འདས་དེའི་ཆེད་དུ་ས། ད་ཟེར་བ། ད་ལམ་བཟང་པོ་བླ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས་ག་རེ་བསམ་བློ་བཏང་གི་འདུག་བླ་མ་ལ་ཡི་རྣལ་འབྱོར་དེ། དེའི་ཆེད་དུ་ཟེར་ན་ག་རེའི་ཆེད་དུ་གཞན་རྒྱུད་ཀྱི་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པའི་ཆེད་དུ་བླ་མ་ལྷ་ཡི་རྣལ་འབྱོར་དང་ཉམས་སུ་བླང་ཡ་ཡིན། དེ་ཆེད་དུ་བྱ་བ་ཕར་འགྲོ་སོང་ང་། ད་དེའི་ཆེད་དུ་ལམ་བཟང་པོ་བླ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས། ད་དེའི་ཆེད་དུ་ངས་ནི་ད་ལྟ་ནི་ག་རེ་ཟེར་བ་ད་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡིན་བསམ་པའི་བློ་ཅིག་ཡོད་རེད་བ། རེད་རེད་འོང་། བྱ་བ་དེ་རེད། དེ་སེམས་བསྐྱེད་རེད་མ་རེད་ཟེར་བ། བྱ་བ་ཁོ་རང་ཉིད་བླ་མའི་རྣལ་འབྱོར་ཉམས་སུ་བླང་བ་དེ་སེམས་བསྐྱེད་མ་རེད། ད་དེ་ཡིན་ན་དེ་ག་རེ་ལ་དམིགས་དགོས་རེད། གཞན་རྒྱུད་ཀྱི་མྱང་འདས་ལ་དམིགས་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་བྱང་ཆུབ་ཀྱི་གོ་འཕང་ལ། ང་ལ་དྲི་བ་ཅིག་ཞུ་ཆོག་དེ་ང་རང་དྲི་བ་གཅིག་འདི་ཐ་མ་ཡིན། ལགས་སོ་ལགས་སོ། ཨ་ནི་ད་དེ་དྲི་བ་གཞན་པ་དེ་ཚོ་ཕར་བཞག་བཞག་གི་ད་དྲི་བ་ང་རང་སེམས་ལ་ནམ་རྒྱུན་བསམ་བློ་བཏང་དུས་སྐབས་ལ་དཀའ་ངལ་འཕྲད་བསྡད་པའི་དྲི་བ་ཞུ་དགོས་རེད་བ། དེ་ག་རེ་རེད་ཟེར་ན། ང་ཚོ་ཁྱོད་རང་འདིར་རྒྱུ་འབྲས་མན་ངག་འདི་གསུངས་འདུག་ཨ། དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་དེས་རྒྱུ་འབྲས་མན་ངག་འདི་གསུངས་དུས། ད་ང་ཚོ་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དགོས་རེད་བ། དྲིན་དྲན་བྱས་དྲིན་གཟོ་དུ་ཡང་འགྲོ་དགོས་ར་གཞི་རྩ་དེ་རེད་བ། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དུས་ཙང་ནས། སེམས་ནང་ལ་བསམ་བློ་གཅིག་ག་རེ་སླེབས་ཡོང་གི་འདུག་ཟེར་ན། སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མ་མྱོང་པ་གཅིག་ཀྱང་མེད་པ་ནང་བཞིན། སེམས་ཅན་ཐམས་ཅད་རང་ཉིད་ཀྱི་དགྲ་བོ་བྱས་མ་མྱོང་པ་ཡང་གཅིག་ཀྱང་མི་འདུག་ཨ། མི་འདུག་ཨ། ལ་ལ་རེད་རེད། ད་མི་དེའི་སྐབས་ལ་ དཔེར་ན་ཉི་མ་གཅིག་གི་མི་གཅིག་གིས་སོ་སོ་ལ་བཟང་པོ་ཅིག་བྱས། ཉི་མ་གཅིག་གི་མི་གཅིག་ལ་སོ་སོ་ལ་སྡུག་པོ་བྱས་ཡོད་ན་མི་དེ་གི་རེད་ད། སེམས་ཀྱི་ནང་ལ་དེ་འདྲ་མཉམ་ཆགས་འགྲོ་གི་འདུག་མ་གཏོགས། དཔེ་ད་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་ཅིག་ཡིན་ན་མི་གཅིག་གིས་ཉི་མ་གཅིག་ལ་དཀའ་ངལ་བཟོ་སྟངས་གཅིག་པ་བྱས། དེ་སང་ཉིན་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་། དེ་རིང་ཡག་པོ་ཅིག་བྱས། སང་ཉིན་སྡུག་ཅག་བྱས་ཡ་དེ་དཔེ་ལྗིད་ཁོག་ཆེ་ཆུང་གཅིག་པ་ཡིན་ན། ཕར་ཕྱོགས་དེ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་ཀྱི་མ་རེད་བ། ལགས་ལགས་རེད། དེ་མི་ཐུབ་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་དེ་གཅིག་པ་གཅིག་རྐྱང་རེད། དེ་དང་སྙོམས་པ། སེམས་ཅན་ཐམས་ཅད་རང་གི་དགྲ་བྱས་མྱོང་བ་དང་མ་བྱས་མྱོང་བ་དེ་ལ་སྐྱེ་ལོ་བཅག་པ་ཡིན་ན་སྔ་ཕྱི་སྔ་ཕྱི་ཡིན་གྱི་རེད་གསུང་གི་འདུག་དེ་ཡིན་ན་ད་དྲིན་དྲན་གང་ཅི་བསམ་བློ་བཏང་དགོས་རེད། ག་རེ་བྱས་ནས་དྲིན་ཆེན་པོ་རེད། ཁོ་གཅིག་པ་རེད་འདུག་འདྲ་མཉམ་ཆགས་སོང་འདུག་བ་ཟེར། འོ་དེ་ངའི་སེམས་ལ་ད་དཀའ་ངལ་དེ་ཡོད་རེད། དེ་གས་ཏོག་ཙམ་འདྲ་ཡོད་ས་མ་རེད། ཕལ་ཆེར་ཁ་ཤས་ར། སེམས་ཅན་ཐམས་ཅད་མ་དེ་རེད་བསམ་ཡོང་དུས་སོ་སོ་མ་དེ་རྩ་ཆེན་པོ་ག་འདྲ་ཅིག་ཡིན་པའི་ཐིག་སུ་ར་གི་ལ། ཆོས་ལགས། ལགས། ཆོས་ལགས། ཆོས་ལགས། དེ་ད་ལྟ་དགེ་བཤེས་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་གྱི་མ་བྱས་མྱོང་བ་དང་དགྲ་བྱས་མྱོང་བ་རེད་ཟེར་དུས། དགྲ་བྱས་མྱོང་བ་དེ་བསམ་བློ་ཁྱོན་ནས་བཏང་རྒྱུ་ཡོད་མ་རེད། འོ་དེ་རིན་པོ་ཆེ་འགྲོ་གི་རེད། ཡག་ས་ནས་བསམ་བློ་བཏང་བ་རེད། བསམ་བློ་འཁོར་སོང་ན་ག་ཅིག་རེད། བསམ་བློ་འཁོར་སོང་ན་བསམ་བློ་དེ་ཕར་གཡུག་བཞག་ན་ཡག་ཡོད་རེད། འོ་དེ་འདྲས་བསམ་བློ་བཏང་རྒྱུ་ཡོད་མ་རེད། ཡག་ས་ནས་རྐྱང་རྐྱང་སྐྱོན་གྱི་རིགས་བསམ་བློ་བཏང་རྒྱུ་ཡོད་མ་རེད། དགེ་བའི་བཤེས་གཉེན་གྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ཞུས་ན་ཡག་ག་ཡོད་ས་རེད། ལགས་སོ། ད་ག་ ལགས་སོ། དེ་ག་སྣོན་པ་ཞིག་བརྒྱབ་ན། དེ་ག་སྣོན་པ་ཞིག་བརྒྱབ་ན་ཁྱེད་དོན་ལ་གྱོང་མི་འདོད་པའི་ཕྱིར་ཟེར་སྦྱོར་བ། འོ་དེ། དུས་ཚོད་ཚང་སོང་། འདི་ནི་སྐར་མ་15འི་རིང་ལ་བར་གསེང་ནས་གནང་རོགས་གནང་།